བཞུགས་སྒར་དུ་རྟེན་གཞི་བྱས་པའི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་ཚང་མ་ལ་འཚམས་འདྲི་ཞུ་གི་ཡིན། ང་བསྟན་འཛིན་ནོར་བཟང་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་སྲིད་སྐྱོང་སྐབས་གཉིས་པའི་མཛད་ཁུར་བཞེས་ནས་ཟླ་བ་འདིའི་ཚེས་27ཉིན་མོ་འདི་ལ་ཡ་ལོ་གཅིག་ཧྲིལ་པོ་འཁོར་གྱི་ཡོད་རེད། སྲིད་སྐྱོང་མཆོག་སང་ཉིན་གནངས་ཉིན་ཨ་རི་ལ་ཡ་གཞུང་འབྲེལ་ཕྱོགས་ཕེབས་གནང་གི་འདུག་ད་རིང་ང་ཚོའི་ལས་རིམ་འདིའི་ཐོག་ནས་སྲིད་སྐྱོང་མཆོག་ལ་ཡ་ད་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྣེ་ཁྲིད་པའི་གི་བཀའ་ཤག་སྐབས་15འི་ངོས་ནས་འདས་པའི་ལོ་གཅིག་ནང་ལ་ཡ་ལས་དོན་དང་འབྲེལ་བའི་ཐོག་ལ་ཡ་བཅར་འདྲི་ཞུ་གི་ཡིན། སྲིད་སྐྱོང་མཆོག་ད་ལོ་ད་ཅིག་ལོ་གཅིག་དང་འབྲེལ་བའི་སྐབས་ལ་ཡ་ཨ་ནི་ཅིག་བཅར་འདྲི་ཞུ་མཁན་གསར་ཁང་ཐོག་མ་ཕལ་ཆེར་ང་ཚོ་ཆགས་ཀྱི་ཡོད་པ་འདྲ། ཨ་ནི་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་ཡ་དང་ཡ་དང་ཐོག་དེ་ལ་ཡ་ད་འདས་པའི་ལོ་གཅིག་འདིའི་ནང་ལ་ཡ་འགོ་ཁྲིད་ཅིག་ལ་ཡ་ཨ་ནི་འགན་འཁུར་ལྗིད་ཤོས་དེ་ག་རེ་བྱུང་སོང་། ཨ་ནི་ཡང་ཅིག་དགའ་བོ་སྒོམ་དགོས་ཡ་ཆེ་ཤོས་གཙོ་བོ་ཅིག་ག་རེ་བྱུང་སོང་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་དུས་རྟག་ཏུ་ང་རང་མི་ཚེ་ནང་བསམ་བློ་བཏང་ཡ་ཅིག་ཡོད་རེད་བ། བཏང་སྙོམས་བྱས་འགྲོ་དགོས་རེད་ཟེར་གྱི་ཡོད། དེ་ཡོང་དུས་སྒང་ལ་ཨ་ནི་ཡང་ཅིག་གནད་དོན་གཅིག་སྒང་ལ་སོ་སོ་ཅིག་དགའ་ཚོར་ཆེན་པོ་སླེབས་དགོས་བྱུང་སོང་། གནད་དོན་གཞན་དག་ཅིག་ལ་ཅིག་སེམས་འཚབ་ཆེན་པོ་སླེབས་དགོས་བྱུང་སོང་ཟེར་ཡ་ཅིག་ཡོད་རེད་བ། དེ་ང་རང་ནམ་རྒྱུན་དུ་ནི་མ་ཡོང་ཡ་རང་བསམ་བློ་བཏང་བསྡད་ཀྱི་ཡོད། དེ་ཡོང་དུས་སྒང་ལ་དགའ་ཚོར་རྩ་ནས་ཡོང་གི་མེད། ག་ཚོད་རེད། སེམས་ནང་ལ་ཅིག་སེམས་འཚབ་རྩ་ནས་ཡོང་གི་མེད་ཟེར་གོ་མ་རེད། ད་ཡོང་ཡ་ཡོང་གི་ཡོད་རེད་བ། ཡིན་ན་ཡང་ད་མཐོ་ཤོས་དང་དམའ་ཤོས་དེ་མེད་པའི་ཐོག་ནས་བཏང་སྙོམས་རང་ཐོག་ནས་འགྲོ་བསྡད་དགོས། འདི་ཚོ་འཛིན་སྐྱོང་ལས་ཀ་ཟེར་མཁན་འདི་ག་དུས་ནས་མགོ་རྙོག་པོ་ཞེ་དྲག་རེད་བ། གནས་ཚུལ་ཆུང་ཆུང་ཅིག་ལ་ཡིན་ན་ཡང་ཡང་ཁོ་པད་ཁོ་ཚོར་བ་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས། ཨ་ནི་ཡང་ཁོ་དངོས་གནས་ཉིན་གང་མཚན་གང་བསམ་བློ་བཏང་དགོས་ཡ་ཅིག་ཆགས་ཡོང་གི་རེད། འགའ་ཤས་ཡང་གནས་ཚུལ་ཆེན་པོ་ཞེ་པོ་ཅིག་འདི་འདྲའི་ཆེ་ཁག་གྲངས་ཡིན་པ་ཡིན་ན་ཡང་ཞེ་དྲག་ཅིག་སེམས་འཚབ་མ་བྱས་པའི་ཐོག་ནས་ཡང་ཅིག་འགྲུབ་འགྲོ་མཁན་བཟོ་འདྲ་པོ་ཅིག་ཆགས་ཀྱི་རེད། དེ་སོང་ཙང་ངས་དཔེ་གཅིག་དྲངས་ཤོག་བྱས་བྱས་ནི་ཡང་ད་ནོར་ཝེ་རླུང་འཕྲིན་ཁང་ཡིན་ཙང་ནུབ་ཕྱོགས་ཀྱི་ལྟ་བ་བྱས་བྱས་དཔེ་གཅིག་གཉིས་དྲངས་ཤོག་ལབ་ཡོང་དུས་ངས་ཞུ་འདོད་ཡོད་གོ་ལ། ལམ་སང་འདི་ཞུ་བདེ་བོ་འདྲ་མི་འདུག་ཞེས་ཞུ་ཡས་ལའོ། སྲིད་སྐྱོང་མཆོག་དེ་སྔ་2011ལོ་ལ་ཡ་ད་སྲིད་སྐྱོང་ཐོག་མར་ཆགས་པའི་ལོ་དང་པོ་འདི་དང་ད་ལྟའི་སྐབས་གཉིས་པའི་ལོ་དང་པོ་བར་ལ་ཡ་ཁྱད་པར་གཙོ་བོ་ག་རེ་གཟིགས་སོང་། ཕྱོགས་གཅིག་ནས་ནི་བོད་ནང་གི་བོད་མིའི་གནས་སྟངས་འདི་གདུག་རྩུབ་ཆེ་རུ་འགྲོ་གི་ཡོད་པ། ཛ་དྲག་རུ་འགྲོ་གི་ཡོད་པ། ད་འདི་ག་དུས་ཡིན་ན་ཡང་ཨ་ནི་ཅིག་ང་ཚོའི་ཛ་དྲག་ཟེར་དེ་ཡ་ཤོར་བ་ཛ་དྲག་གནས་བསྡད་ཡོད་པ། དེ་ནས་ད་བོད་རྒྱ་འབྲེལ་མོལ་བརྒྱུད་བྱས་ཨ་ནི་གོང་ས་མཆོག་སྐུ་ཚབ་དང་རྒྱ་ནག་སྐུ་ཚབ་བར་བཀའ་མོལ་གནང་བྱས་མིང་དོན་མཚུངས་པའི་རང་སྐྱོང་སྒྲུབ་ཐུབ་ཡ་དེ་གལ་ཆེ་ཤོས་རེད་བ། ད་འདི་མུ་མཐུད་བྱེད་དགོས་ཀྱི་འདུག་བསམ་བསམ་ཅིག་ང་ཚོའི་ག་དུས་ནས་སེམས་ལ་འགན་ཆེ་ཤོས། འགན་རྩ་ཆེ་ཤོས་དེ་ད་ག་རང་བྱས་བྱས་བསམ་བློ་བཏང་འདི་སྒང་ལ་འབད་བརྩོན་བྱས་རིག་པ་སྒྲིམ་བྱས་འགྲོ་བསྡད་དགོས་རེད་བ། འདི་མུ་མཐུད་ནས་ཡོད་རེད། དེ་འཕྲོས་པའི་གཞན་ད་འཛིན་སྐྱོང་གཙོ་གཞི་ད་ང་ལོ་ལྔ་ཉམས་མྱོང་བསགས་ཡོད་ཚ་ཡོད་དུས་སྐབས་ལ། ནམ་རྒྱུན་ནས་ད་བཏང་སྙོམས་ཅིག་འགྲོ་གི་ཡོད་ཟེར་གོ་རེད་བ། ནི་སྔོན་མ་ཡིན་ན་གསར་པ་ཡིན་དུས་སྐབས་ལ་ད་འཛིན་སྐྱོང་ཐག་གཅོད་ཅིག་བྱས་ན་ག་རེ་ཡོང་གི་རེད་ཡོང་མ་རེད་ཅེས་འདི་གི་བསམ་བློ་མང་པོ་ཞིག་བཏང་དགོས་ཡ་འདི་ད་ཏོག་ཙམ་ཉུང་རུ་ཕྱིན་བྱས་ད་རྒྱུས་ཡོད་འདྲ་ཆགས་ཡོད་དུས་སྐབས་ལ་2011གི་ཅིག་སེམས་དང་ཆབ་སྲིད་རྩ་དོན་ཕར་ཕུད་པའི་རེད། ད་ནམ་རྒྱུན་འཛིན་སྐྱོང་སྒང་ལ་སེམས་འཚབ་དང་དངངས་འཚབ་ཡོང་ཡ་ཅིག་ཡོད་རེད་བ། འདི་ད་གང་ལ་གང་འཚམ་ཉུང་རུ་ཕྱིན་པ་བཟོ་འདྲ་བྱས། ཡིན་ནའི་འགན་འདི་ལྗིད་པོ་ཡོད་པ་ངོས་འཛིན་པའི་ཐོག་ནས་འགྲོ་བསྡད་ཡོད་ལ་རེད། སྔ་ལོ་སྤྱི་ཟླ་5པའི་ཚེས་27ཉིན་མོ་དེ་ལ་ཡ་སྲིད་སྐྱོང་མཆོག་གིས་དམ་འབུལ་བཞེས་པའི་སྐབས་དེ་ལ་ཡ་སྐབས་དེའི་ཚེ་དེའི་དུས་ཀྱི་འོས་བསྡུའི་ལས་རིམ་ནང་ལ་ཡ་ཨ་ནི་བོད་མིའི་བྱ་སྤྱོད་འདི་ད་ཐལ་དྲགས་པ་ལ་སོགས་པ་ལ་བརྟེན་ནས་གོང་ས་མཆོག་ཐུགས་ཕམ་བྱུང་བའི་གི་གནས་ཚུལ་གཅིག་རེད། བོད་པའི་སྤྱི་ཚོགས་ནང་ལ་ཡ་ནང་ཁུལ་སྐྱོན་བརྗོད་ལ་སོགས་པའི་གི་བརྡབ་གསིག་གི་རྣམ་པ་ཕྲན་བུ་ཐོན་ཡོད་རེད། སྐབས་དེ་དུས་ད་ཅིག་སྲིད་སྐྱོང་མཆོག་དམ་འབུལ་བཞེས་པ་དང་མཛད་སྒོ་བཞེས་པའི་དུས་ཚོད་དེ་འདྲའི་ཅིག་ལ་ཡ་དཀྱོག་མཚམས་དེ་འདྲའི་ཅིག་ལ་ཡ་འཁེལ་ཡོད་དུས་ག་ལ་ཡ་དེ་གདོང་ལེན་ག་འདྲས་སེ་གནང་བ་ཡིན་ན། ད་གིན་ནང་བཞིན་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པའི་སྙིང་དོན་ད་ག་རེད་བ། བཏང་སྙོམས་བྱས་འགྲོ་དགོས་རེད། བྱས་བྱས་དེ་དུས་སྐབས་ལ་ང་ད་ག་རེ་བསམས། བདེན་པ་གི་རིམ་པས་ཁ་གསལ་ཡོང་གི་རེད་རེད་བ། ང་རང་ག་དུས་ཡིན་ནའི་ཡང་སེམས་ལ་བསམ་བློ་བཏང་སྟངས་དེ་རེད་ད། གཙོ་ཆེ་ཤོས་ང་དེ་བོད་མི་སྒྲིག་འཛུགས་ཞབས་ཕྱི་ཞུ་ག་ཡོང་ཡ་དེ་ཡིན་པ་ཡིན་ནའི་ཡང་ང་སྒེར་བསམ་བློ་བཏང་ཅིག་སླེབས་བཞག་པ་གང་ཡིན་མ་རེད་བ། གཙོ་ཆེ་ཤོས་ད་གོང་ས་མཆོག་ལ་ཞབས་ཕྱི་ཞུ་གི་འདུག་ད་དེ་སྔོན་མ་ངས་སྒྲུང་དེ་ཞུས་མྱོང་། ང་རང་2004ལོ་ལ་འབུམ་རམས་པ་ལག་ཁྱེར་རག་པའི་ཉིན་མོ་ང་ལ་སྐད་ཆ་དྲིས། དེ་རིང་ག་རེ་བསམ་གྱི་འདུག་ཟེར་དུས་སྒང་ལ་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས། བོད་གཞུང་བཀའ་དྲིན་ལ་བརྟེན་ནས། ཨ་ནི་ཕ་མའི་བཀའ་དྲིན་ལ་བརྟེན་ནས་ང་དེ་རིང་འབུམ་རམས་པ་ལག་ཁྱེར་རག་སོང་། བཀའ་དྲིན་བསམ་པ་ཡིན་ན་ད་དྲིན་ལན་གསོ་དགོས་ཀྱི་རེད་བ། དྲིན་ལན་གསོ་ཡའི་ཆེད་དུ་ང་དེ་ཞབས་ཕྱི་ཞུ་ག་སླེབས་པ་རེད། ཞབས་ཕྱི་ཞུ་ཡོང་དུས་སྒང་ད་གོང་ས་མཆོག་ཞབས་ཕྱི་ཞུ་ཡ། བོད་གཞུང་ཞབས་ཕྱི་ཞུ་ཡ་དེ་རེད། ཕ་མའི་དྲིན་ལན་གསོ་ཡ་དེ་རེད། དེ་ནས་ངས་ག་དུས་ཐག་གཅོད་བྱེད་པའི་སྐབས་ལ་བསམ་བློ་འདི་ད་དང་པོ་བོད་ནང་བོད་མི་ག་རེ་བསམ་གི་རེད། ཁོ་རང་ཚོ་ལ་བློ་ཕམ་མ་ཡོང་ཡ། རབ་ཏུ་བྱུང་ན་དགའ་ཚོར་སྐྱེ་དགོས་ཡ། སྙིང་སྟོབས་སྐྱེ་དགོས་ཡ་ལས་ཀ་བྱེད་དགོས་ཀྱི་ཡོད་རེད། གཉིས་པ་དེ་རྒྱ་ནག་དགྲ་དགའ་གཉེན་སྡུག་ཟེར་ཡ་ཅིག་ཡོད་རེད་བ། རྒྱ་ནག་གཞུང་དགའ་དགོས་ཡ་ཅིག་རྩ་བ་ནས་བྱེད་མེད་པ་བྱས། ཁོ་ང་ཚོ་བདེན་པ་རྩོད་དགོས་ཀྱི་ཡོད་རེད་བ། རྩོད་ཡ་བྱེད་ཀྱི་ཡིན། གསུམ་པ་དེ་རྒྱལ་སྤྱིའི་ཐོག་ནས་ག་རེ་བསམ་གི་རེད། ག་རེ་བྱེད་ཀྱི་རེད། བཞི་པ་དེ་ད་རྒྱ་གར་ལ་ལྷག་བཀའ་དྲིན་ཆེ་ཡ་ཡོད་མ་རེད། ཁོ་རང་ཚོ་ང་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་གནང་གི་ཡོད་རེད། དེ་ཡིན་དུས་ཁོ་རང་ཚོ་ག་རེ་བསམ་གི་རེད། ལྔ་པ་དེ་ད་བཙན་བྱོལ་ནང་ལ་བོད་མི་ཚོ་རེད། དེ་ངས་བང་རིམ་དེ་མ་གོ་རིམ་བསྒྲིགས་ཡོང་དུས་སྒང་ལ་ད་ངས་འདི་དུས་སྐབས་འདི་དུས་སྒང་རེད། ཆབ་སྲིད་འོས་བསྡུ་སྐབས་འཁྲུག་པོ་ཆགས་པ་རེད། དམ་འབུལ་བཞེས་པའི་སྐབས་ལ་འདི་དུས་སྒང་ལ་ཁོར་ཡུག་དེ་འདྲ་ཅིག་ཡོད་རེད། ཡིན་པ་ཡིན་ན་ཡང་ང་རང་བྱས་བཞག་པ་འདི་ཐག་གཅོད་འདི་དུས་སྒང་ལ་བོད་ནང་བོད་མི་ལ་སེམས་ཤུགས་སྐྱེ་ཡ་མེད་ནའི་སྙིང་སྟོབས་སྐྱེ་ཡ་མེད་པ་ཡིན་ན་ཡང་བློ་བདེ་བོ་ཅིག་བྱས་ཀྱི་ངས་ཐག་གཅོད་བྱེད་བསྡད་ཡོད་བསམ་གྱི་ཡོད། ཁོང་ཚོ་བློ་ཕམ་པོ་ཅིག་བྱས་ཡོད་མ་རེད། རྒྱ་ནག་ཡིན་པ་ཡིན་ནའི་ཨོ་ཆབ་སྲིད་འཁྲུག་པོ་ཞེ་དྲག་ཆགས་སོང་སྟེ་ད་འདི་འཁྲུག་ཆ་བདེ་བོ་ཞེ་པོ་ཆགས་བྱས་འབུ་བླུག་ཡ་དང་རྙོག་དྲ་ཆེན་པོ་ཆགས་ཡོང་བསམ་པའི་རེ་བ་བྱེད་དགོས་རེད་དེ་དེ་ཙམ་བྱས་ཡོད་མ་རེད། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་འོས་བསྡུ་ཆབ་སྲིད་འཁྲུག་པོ་བྱུང་སྟེ་ནས་བོད་མི་སྒྲིག་འཛུགས་འདི་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཧྲ་ཏག་ཏག་ཅིག་འགྲོ་གི་འདུག་ད་ཟེར་བྱས་རྒྱབ་སྐྱོར་ཡིན་ནའི་མུ་མཐུད་ནས་གནས་པ་རེད། རྒྱ་གར་ནས་ཐོག་ནས་ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་གནས་ཚུལ་མང་པོ་ཅིག་མཁྱེན་གྱི་ཡོད་རེད་དེ། ད་ག་རེ་ཆགས་ཀྱི་རེད་ཅེས་བསྡད་བསྡད་པའི་སྐབས་ལ་དངོས་གནས་རང་ཅིག་རྒྱ་མཚོ་ལྟ་བུ་ཅིག་ཡོད་རེད་བ། བས་ཁོ་རང་ཁོག་པ་ཆེན་པོ་གཏིང་ཟབ་པོ་བྱས་བྱས་འགྲོ་སོང་བསམ་བསམ་བྱས། བཙན་བྱོལ་ནང་ལ་ང་ཚོ་ད་ག་དུས་ནས་ཞུས་བསྡད་ཀྱི་བོད་ནང་བོད་མི་མི་འབོར་ས་ཡ་6་ནས་97%་འདི་ཕྱེད་ཀ་བོད་ནང་ཡོད་རེད། 2%་འདི་ཕྱེད་ཀ་རེད་བ། 2%་འདི་ཕྱེད་ཀ་ནང་ལ་ཁོ་དེ་དུས་སྒང་ཆོལ་ཁ་གི་འཐེན་འཁྱེར་བྱུང་རེད། ཨ་ནི་འོས་བསྡུ་འཁྲུག་པོ་ཚུད་པོ་བྱས་པ་རེད། དེ་ཧ་ལས་པའི་ཐབས་སྐྱོ་གནས་ཚུལ་རེད། གོང་ས་མཆོག་ནས་བཀའ་ད་ག་རང་གནང་ཡོད་རེད། ང་ཡང་ད་ལྟ་རང་ད་ག་བསམ་བསྡད་ཀྱི་ཡོད། བཀའ་ཤག་སྐབས་14པའི་སྐབས་ལ་ཡིན་ནའི་ལྟ་གྲུབ་གསུམ་ནི་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་གཅིག་སྒྲིལ་དེ་ཞི་བདེ་ཡིན་ཟེར་ཞུ་བསྡད་ཀྱི་ཡོད་རེད། དེ་དུས་སྐབས་ད་ཆོལ་ཁ་གི་འཐེན་འཁྱེར་གྱི་རྐྱེན་གྱིས་མི་འགའ་ཤས་ཅིག་གིས་ཆོལ་ཁ་གི་ཚོགས་པ་གི་རྒྱབ་སྐྱོར་ཆོལ་ཁ་ཁ་ལ་འཁྱེར་བྱས། ཨ་ནི་ཆབ་སྲིད་འཁྲུག་པ་ཆགས་ཡོང་དུས་རང་བཞིན་གྱི་འཁྲུག་ཆ་དོད་པོ་ཆགས་པ་རེད་བ། དེ་བློ་ཕམ་གནས་ཚུལ་རེད། ཡིན་ནའི་ད་ལོ་གཅིག་མ་ཟིན་སྔོན་ལ་འདི་གའི་ཚང་མ་འཇའ་ཡལ་བ་ནང་བཞིན་ངས་ལབ་ཡིན། སྐྱོན་བརྗོད་མང་པོ་བྱེད་ཀྱི་རེད་དེ། འོས་ཤོག་ཚར་བ་དང་འཇའ་ཡལ་བ་ནང་བཞིན་ཡལ་འགྲོ་གི་རེད་བསམ་ཡལ་ཕྱིན་པ་རེད། ཨ་ནི་བདེན་པ་འདི་རང་བཞིན་གྱི་ཉི་མ་རེ་རེ་གསལ་རུ་གསལ་རུ་གསལ་རུ་འགྲོ་ཡོང་གི་ཡོད་རེད། ང་ཡིན་པ་ཡིན་ནའི་འདི་དུས་སྐབས་ལ་ད་ཁོ་ཐག་གཅོད་བྱས་བྱས་མུ་མཐུད་ནས་བསྡད་བྱས། ཨ་ནི་ང་རང་བཀའ་དྲིན་བསམ་པ་གི་དྲིན་ལན་གསོ་གི་ཡིན་བསམ་པ་གཞིར་བཟུང་ཁོང་ཚོ་ཞབས་ཕྱི་ཞུ་ཡ། བོད་ནང་གི་བོད་མི་གི་རྩ་དོན། ཁོ་རང་ཚོ་ཡིན་ནའི་གདུག་རྩུབ་མནར་གཅོད་འོག་མྱོང་བཞིན་པའི་གི་གནད་དོན་འདི་ལ་ཡིན་ནའི་འཐབ་རྩོད་བྱེད་ཡ་གི་འབད་བརྩོན་བྱེད་ཡ་ལ་ང་མུ་མཐུད་བྱེད་ཀྱི་ཡིན་བསམ་པའི་ཐོག་ནས་ད་ལོ་གཅིག་ལ་ང་དེ་ལངས་བསྡད་ཡོད། ད་རིང་ཁྱེད་རང་མདུན་ལ་ད་ག་རང་ང་རང་སྔོན་མའི་དམ་བཅའ་ནང་བཞིན་སྔར་ནང་བཞིན་དཀའ་ལས་བརྒྱབ་བྱས་འབད་བརྩོན་བྱེད་འགྲོ་བསྡད་ཡོད། འདི་སོང་ཙང་ང་རང་བསམ་པ་ལ་དེ་དུས་ཀྱི་གནས་ཚུལ་བྱུང་བ་རེད་དེ་བདེན་པ་མཐའ་གསལ་གྱི་རེད། ང་རང་ཡིན་པ་ཡིན་ནའི་མཐའ་མ་དེ་ལ་ང་རང་ཐོག་མའི་བསམ་བློ་ཡོད་པ་ནང་བཞིན་ཁོང་ཚོ་ཞབས་ཕྱི་ཞུ་གི་ཡིན་བསམ་པ་ནས་ཞུ་ཐུབ་ཀྱི་རེད་བསམ་པའི་བྱས་བྱས་ད་རིང་ང་དེ་ཨ་ནི་ཁྱེད་རང་མཉམ་དུ་བཀའ་མོལ་གནང་ཡ་དེ་ཡིན་པ་ཡིན་ནའི་ཡང་བདེན་པ་གི་དཔང་རྟགས་བཟོ་འདྲ་ཆགས་དགོས་རེད་ཅེས་ཞུ་ཡ་ཡོང་། ལགས་སེ། ད་ལྟ་ངའི་དྲི་བ་གོང་མ་འདི་ལ་ཡ། དེ་སྔ་ལོ་གཅིག་དང་ད་ལྟའི་ལོ་གཅིག་བར་ཁྱད་པར་ག་རེ་འདུག་བཀའ་འདྲི་ཞུ་དུས་སྲིད་སྐྱོང་མཆོག་གིས་བཀང་སྟེ། ད་འབྲེལ་མོལ་ཐོག་ལ་ཡ་གསུངས་གནང་སོང་། ཨ་ནི་གཅིག་གི་དམ་འབུལ་སྐབས་ལ་ཡ་སྔ་ལོ་དམ་འབུལ་ནང་ལ་ཡ་གསུང་བཤད་ནང་ལོགས་ནས་གཙོ་བོ་གཅིག་དེ་བོད་མིའི་སྒྲིག་འཛུགས་ཀྱི་ད་གལ་འགངས་རྩ་དོན་གལ་འགངས་ཆེ་ཤོས་གཅིག་དེ་དབུ་མའི་ལམ་མུ་མཐུད་ལག་བསྟར་ཡོད་པའི་ཐོག་ནས་གྲོས་མོལ་ཐོག་ལ་ཡ་ཨ་ནི་སྔར་ལྷག་ཨ་ནི་གཅིག་འབད་བརྩོན་གནང་གི་ཡིན་གསུངས་སོང་། ད་རིང་ང་ཚོའི་བརྒྱུད་ལམ་འདིའི་ཐོག་ནས་འདས་པའི་ལོ་གཅིག་ནང་ལ་ཡ་འདིའི་ཐོག་ལ་ཡ་ཨ་ནི་གཅིག་མང་ཚོགས་ལ་ཡ་འགྲེལ་བཤད་ག་རེ་གནང་གི་ཡིན་ན། བོད་ཀྱི་འབྲེལ་མོལ་དང་འབྲེལ་བའི་ཐོག་ནས། ལགས་རེད། ད་འདི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རྩོད་ཡ་དེ་ང་ཚོའི་རྩ་ཆེ་ཤོས་དེ་རེད། ཆབ་སྲིད་ཀྱི་འགན་ཆེ་ཤོས་ད་ག་རང་རེད། ད་འདི་ང་ཚོས་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་འབད་བརྩོན་གནང་སྡོད་དགོས། དཔེར་ན་ད་ང་སང་ཉིན་གནངས་ཉིན་ཝ་ཤིང་ཊོན་ཌི་སི་འབྱོར་བ་ཡིན་ནའི་ཡང་དེ་དུས་ད་ག་རང་ཞུ་ཡ་རེད། ང་ཚོ་དབུ་མའི་ལམ་ལ་ཨ་རི་གཞུང་ཐོག་ནས་ཕོ་བྲང་དཀར་པོ་ནས་བསྔགས་བརྗོད་དང་རྒྱབ་སྐྱོར་གནང་ཡོད་རེད། འདི་ལག་ལེན་འཁེལ་བ་ཞིག་གནང་རོགས་གནང་། ལག་ལེན་འཁེལ་བ་ལ་ཨ་ནི་གོང་ས་མཆོག་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་བར་བཀའ་མོལ་གནང་དགོས་ཀྱི་ཡོད་རེད། འདི་ལ་རྒྱབ་སྐྱོར་གནང་རོགས་གནང་། ཉེ་ཆར་ནིའུ་ཛི་ལན་ལ་བཅར་བའི་སྐབས་ལ་ཡིན་ནའི་ཁོ་རང་ཚོས་ཟེར་གྱི་འདུག་ནིའུ་ཛི་ལན་ལུང་པ་ཆུང་ཆུང་ཞིག་རེད། ཨ་ནི་ཁྱེད་རང་དེ་སྲིད་སྐྱོང་དེ་སླེབས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཞུ་ཡ་གཙོ་དོན་ཞུ་ཡ་གཙོ་བོ་ག་རེ་ཡིན་ཟེར་གྱི་འདུག་ད་ག་རང་ཞུས་པ་ཡིན། རྒྱ་ནག་གཅིག་ཟེར་ཡ་དང་དབུ་མའི་ལམ་གཉིས་བར་ལ་འགལ་ཟླ་ཡོད་མ་རེད། ཨ་རི་གཞུང་ཡིན་པ་ཡིན་ནའི་རྒྱ་ནག་གཅིག་ཟེར་ཡ་ལ་རྒྱབ་སྐྱོར་བྱེད་དགོས་རེད། དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་དགོས་རེད། ཨ་ནི་ཨ་རི་གིས་གནང་ཐུབ་ས་ལ་ནིའུ་ཛི་ལན་གྱིས་གནང་ན་འགྲིག་གི་རེད་བ། དེ་སོང་ཙང་ཨ་ནི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རྩོད་ཡ་དེ་རེད། འདི་རྒྱ་ནག་གི་ཁྲིམས་མཐུན་པ། ཨ་ནི་གཉིས་སྨན་རང་ལམ་ཐོག་འགྲོ་དགོས་པ་དེ་ལ་རྒྱབ་སྐྱོར་གནང་རོགས་གནང་བྱས་བྱས། ཨ་ནི་ནིའུ་ཛི་ལན་ད་གཞན་དང་མ་འདྲ་ཞིག་ག་རེ་ཡོད་རེད་ཟེར་ན། རྒྱ་ནག་དང་ཚོང་འབྲེལ་ཐོག་ནས་ཁོ་རང་ཚོ་གན་རྒྱ་བཞག་ཡ་ཅིག་ཡོད་རེད། Free Trade Agreement དང་ཤོས་རེ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ཨ་ནི་རྒྱ་ནག་ལ་ཁྱེད་རང་ཚོ་འབྲེལ་བ་ཡོད་རེད། རྒྱ་ནག་སྐུ་ཚབ་དང་རྒྱ་ནག་འགོ་ཁྲིད་སུ་མཇལ་འཕྲད་གནང་བ་ཡིན་པ་ཡིན་ནའི་ཡང་དེ་གའི་ནན་པོ་གསུང་དགོས་ཡ། རྒྱལ་སྤྱིའི་ཐོག་ནས་ནི་འདི་སྒང་ལ་ནི་ནུས་པ་སྤུངས་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་ཞེས་དེ་ཞུས་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་ཁ་སང་སྔོན་མ་ཡང་ཞུས་མྱོང་ཡོད་ལ། ཨ་ནི་སྔར་ནང་བཞིན། སྔར་ལྷག་མེད་ནས་སྔར་ནང་བཞིན་བོད་རྒྱ་འབྲེལ་མོལ་ཡོང་ཡ་ལ་ང་ཚོའི་སྐུ་ཚབ་དང་སྐུ་ཚབ་ཐོག་ནས་བཀའ་མོལ་ཡོང་གི་མ་རེད་དེ། བརྒྱུད་ལམ་གཞན་ཐོག་ནས་འབད་བརྩོན་གནང་ནས་འགྲོ་བསྡད་ཀྱི་ཡོད་རེད་ཅེས་ཞུས་བསྡད་ཀྱི་ཡོད། ཨ་ནི་འདི་ད་དཔང་རྟགས་དུ་མ་སོང་ནས་ང་ཚོ་ནམ་རྒྱུན་ནས་སྔོན་མ་ད་ནང་པ་དང་ཚོང་པ་དང་བོད་ལ་ཤ་ཚ་ཡོད་མཁན་དེ་འདྲས་གནང་གི་ཡོད་རེད་ཅེས་ང་ཚོས་ཞུ་གི་ཡོད་རེད། ཡིན་ནའི་ཉེ་ཆར་ཨ་ནི་ཡང་རྒྱ་རིགས་ཚོང་པ་གང་ཟག་ཅིག་མི་སི་ཊར་གོ་ཁོ་རང་རང་གིས་ནི་ང་ཡིན་པས་ནས་སྔོན་མ་བོད་རྒྱ་འབྲེལ་མོལ་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་ལ་ནི་འབད་བརྩོན་བྱེད་མྱོང་ཡོད་ཅེས་ཁོ་རང་ལ་གསུངས་ཡོད་རེད་བ། གསུངས་ཡོད། ད་ཁོ་རང་སྒེར་གསུངས་ཚར་བ་ཡིན་དུས་སྐབས་ལ་ནི་གསུངས་པ་འདི་རེད་ཅེས་ཞུས་བཞག་པ་ནི་འགྲིག་གི་རེད། ཡིན་ན་ཡང་གཞན་གྱི་སྒེར་ཐོག་ནས་གནང་གི་ཡོད་དུས་སྐབས་ལ་ནི་སུ་སུ་རེད། ག་རེ་ག་རེ་གནང་གི་ཡོད་པ་འདི་དེ་སྔ་ཡང་ཞུ་གི་ཡོད་མ་རེད་ལ། ང་ཚོ་ད་ལྟ་ཡང་ཞུ་གི་མ་རེད། མ་འོངས་པ་ལ་ཞུ་གི་མ་རེད། ཡིན་ན་ཡང་དཔེ་མཚོན་དང་སྦྲགས་བྱས་ཨ་ནི་ང་ཚོས་རྒྱ་ནག་གཞུང་ལ་འབྲེལ་བ་བྱས་བྱས་བོད་རྒྱ་འབྲེལ་མོལ་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རག་ཡ་གི་ང་ཚོ་གི་འབད་བརྩོན་འདི་སྔར་ལས་ལྷག་མེད་ན་སྔར་ནང་བཞིན་གནང་གི་ཡོད་ཅེས་ཞུ་ཡ་ཡིན་ལགས། ད་ལྟ་གོང་དུ་ཀོ་ཝེན་ཀོ་སྐོར་ལ་ཡ་ད་ལྟ་རྒྱ་ནག་ཚོང་པ་འབྱོར་ལྡན་ཁོ་རང་སྐོར་གསུངས་དུས། གོང་ས་མཆོག་ཟླ་བ་ཁ་ཤས་སྔོན་ལ་ཡ་ད་ལྟ་བྱང་ཤར་ཆིབས་བསྒྱུར་སྐབས་ལ་གོ་ཝ་ཧ་ཊི་ནང་ལ་ཡ་གོང་ས་མཆོག་ཞི་ཅིན་ཕིང་དང་འབྲེལ་བ་ཡོད་མཁན་མི་རེ་ཟུང་དང་འབྲེལ་བ་བྱུང་ཡོད་པ་བཀའ་གནང་ཡོད་པ་དེ་གཅིག་རེད། དེ་གའི་སྟེང་ང་ཚོ་བཀའ་སློབ་དེ་ག་རེ་ཧ་གོ་ཞུས་པ་ཡིན་ན། རྒྱ་ནག་གཞུང་དང་ཅིག་འབྲེལ་བ་ཡོད་བསྡད་པ་ཅིག་དང་བརྒྱུད་ལམ་ཅིག་ཡོད་བསྡད་པ་དེ་ཧ་གོ་ཡོང་གི་འདུག་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ཚུར་ལ་ཡ་བོད་མིའི་སྒྲིག་འཛུགས་ལ་ལྟ་སྟངས་དེ་ཁྲིམས་འགལ་གྱི་སྒྲིག་འཛུགས་ཅིག་ངོས་འཛིན་བྱེད་ཀྱི་ཡོད་དུས་ག་ལ་ཡ། ཨ་ནི་འདི་ལ་ཡ་གདོང་ལེན་ག་འདྲས་གནང་གི་ཡོད་ན། འདི་ད་དེ་ག་ས་དམིགས་བསལ་མ་འདྲ་གནས་ཚུལ་ཁ་ས་འུར་ཧ་ལས་དགོས་ཡ་དང་ཡ་མཚན་དགོས་གང་ཡང་མ་རེད། དཔེར་ན་ལྷོ་ཨ་ཧྥི་རི་ཀ་གི་གནད་དོན་མ་སེལ་གོང་ལ། སང་ཉིན་ནེལ་སན་མན་ཌེ་ལ་བཙོན་ཁང་ནས་མར་ཕེབས་ཀྱི་ཡོད་ནའི་ཡང་། དེ་རིང་བར་དུ་སང་ཉིན་གནངས་ཉིན་ཡིན་པ་ཡིན་ནའི་ཡང་ཨ་ནི་གཞུང་གི་མགྲིན་ཚབ་པ་དང་ཨ་ནི་ནེལ་སན་མན་ཌེ་ལ་གི་ད་ཕྱོགས་བྱེད་མཁན་རྒྱབ་སྐྱོར་བྱེད་མཁན་ཚོགས་པ་གཉིས་བར་ལ་ད་ཁོ་ཁ་དམག་དེ་བརྒྱབ་བསྡད་ཀྱི་ཡོད་རེད་བ། ཨ་ནི་བྱང་ཨ་ཡར་ལན་ཡིན་པ་ཡིན་ནའི་ཡང་མི་སེར་འཁྲབ་སྦྱོང་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ད་ག་ཚོད་རེད། གཟའ་ལྷག་པ་ཞེས་པའི་ཆིངས་ཡིག་བཞག་བྱས་གན་རྒྱ་བཞག་བྱས་ད་ཞི་བདེ་བྱུང་བ་རེད་བ། ཨ་ནི་མ་བྱུང་སྔོན་ལ་མི་སེར་འཁྲབ་སྦྱོང་བྱུང་བ་རེད། ཡིག་ཆ་དེ་བཞག་པའི་སྐབས་ལ་མི་སེར་འཁྲབ་སྦྱོང་བྱུང་། ཞི་བདེ་བཞག་ཚར་བའི་གཞུག་ལ་མི་སེར་འཁྲབ་སྦྱོང་བྱུང་ཡོད་རེད། ཕྱིས་ཀྱི་རྣམ་པ་ལ་ཡང་རྩོད་གླེང་དང་རྙོག་གཞི་དེ་ཕར་ཚུར་སྐྱོན་བརྗོད་བྱས་ཏེ་མུ་མཐུད་གནས་བསྡད་པ་རེད་བ། རྗེས་སུ་ད་རིམ་པས་རིམ་པས་རིམ་པས་འཇམ་འགྲོ་གི་ཡོད་རེད་བ། དེ་དང་དེ་བཞིན་ད་ཨང་སང་སུའུ་ཅི་ཡིན་ནའི་རེད། ཨིསྟ་ཏི་མོར་ཡིན་ནའི་རེད། ཨ་ཅེ་ཡིན་ནའི་རེད། ག་བ་ཡིན་ནའི་ཡང་ད་རྙོག་དྲ་ཆེན་པོ་ཞེ་དྲག་རེད་བ། འདི་ཡོད་དུས་ཁོང་ལ་ནི་རྙོག་དྲ་ཞུས་ཏེ་ཡོད་རེད། གཏིང་གི་ཟབ་པོ་ཡིན་དུས་སྐབས་ལ་ཕྱིས་ཀྱི་རྣམ་པ་ལ་ཁོང་ཚོས་ཁོ་རང་ཚོ་བཤད་དགོས་ཡ་དེ་བཤད་ཀྱི་རེད། རྒྱ་ནག་གཞུང་བཤད་དགོས་ཡ་དེ་བཤད་ཀྱི་རེད། ང་ཚོས་བཤད་དགོས་ཡ་དེ་བཤད་དགོས་ཀྱི་རེད། གང་ཟེར་ང་ཚོ་བདེན་པ་ཡོད་ཙང་བདེན་པ་ཡོད་པ་འདི་སྡིངས་ཆ་སྒང་ལ་ནི་སྤུངས་བྱས་ཨ་ནི་རྒྱལ་སྤྱིའི་ཐོག་ནས་རེད། ཨ་ནི་དྲང་བདེན་མི་སྣ་ཚོ་ཐག་གཅོད་རོགས་བྱེད་ཞུ་དགོས་ཡ་དེ་ང་ཚོའི་འགན་རེད་བ། འདི་གཅིག་རེད། ནང་ནས་ཡང་ཁོ་ཡིན་དང་ཡིན་ཨ་ནི་ཁོ་རྒྱ་ནག་གཞུང་ནང་ལ་ཡིན་པ་ཡིན་ནའི་ཡང་རེད། ང་ཚོ་དུས་རྟག་ཏུ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་བ་ལ་སྐུ་ཚབ་གཉིས་བར་བཀའ་མོལ་ཡོང་དགོས་ཀྱི་ཡོད་རེད་བ། སྐུ་ཚབ་གཉིས་བར་བཀའ་མོལ་ཡོང་བའི་སྐབས་ལ་ཨ་ནི་ཁོ་འབྲེལ་ལམ་ཐབས་ཤེས་ག་རེ་ཡོད་པ་ཡིན་ནའི་བྱས་བྱས། ཨ་ནི་ང་ཚོ་འབྲེལ་བ་མཐུད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་སོང་ཙང་གོང་ས་མཆོག་ནས་གོ་ཧ་ཊི་གཙོས་པའི་ས་གནས་ཁག་དུས་རྟག་ཏུ་ནང་པ་རེད། ཚོང་པ་རེད། བོད་ལ་ཤ་ཞེན་ཡོད་མཁན་དེ་མཉམ་དུ་འབྲེལ་བ་ཡོང་གི་ཡོད་གསུང་ཡ་དེ་ཁོ་བདེན་པ་རང་ཆགས་བསྡད་ཡོད་རེད། དེ་འགྲོ་སྟངས་རྒྱལ་སྤྱིའི་འགྲོ་སྟངས་ཀྱི་ད་ག་རང་རེད། ཨ་ནི་ང་ཚོའི་རྒྱལ་སྤྱིའི་འགྲོ་སྟངས་ལྟར་ཨ་ནི་དངོས་གནས་རང་ཨ་ནི་སྔར་ལྷག་མེད་ནས་སྔར་ནང་བཞིན་འབད་བརྩོན་བྱེད་དང་བྱེད་མུས་ཤིག་འགྲོ་བསྡད་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། འདས་པའི་ལོ་གཅིག་འདིའི་ནང་ལ་ཡ་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ཡ་སྲིད་སྐྱོང་མཆོག་གིས་སྡོམ་ག་འདྲ་ཞིག་གནང་གི་ཡོད་ན། ད་མཁྲེགས་འཛིན་གྱི་སྲིད་བྱུས་མུ་མཐུད་ནས་གནང་གི་ཡོད་པ། ད་ལྟའི་ཆ་ལ་རྒྱ་ནག་སྤྱི་ཡོངས་དམིགས་བསལ་བོད་ནང་ལ་དམ་དྲག་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ། དེ་གསལ་པོ་ཞེ་དྲག་རེད་ཤག་དཔེར་ན་བླ་རུང་སྒར་གཏོར་བཤིག་བཏང་ཡ་དེ་རེད། རེད་བ། ད་གྲྭ་བཙུན་12000ནས་5000མར་ཉུང་རུ་བཏང་གི་ཡོད་ཟེར་གྱི་ཡོད་རེད། བོད་ནང་སྤྱི་ཡོངས་ནང་སྲིད་བྱུས་ད་མ་གཞི་ཞི་ཅིན་ཕིང་ཁོ་རང་གིས་གསུངས་ཡོད་རེད་བ། རྒྱ་ནག་སྤྱི་ཡོངས་ཀྱི་བདེ་འཇགས་དང་སྲུང་སྐྱོབ་དེ་ བོད་ཀྱི་བདེ་འཇགས་སྲུང་སྐྱོབ་རག་ལས་བསྡད་ཡོད་ཅེས། བདེ་དྲོད་བདེ་ལོན་ཟེར་ཡ་ཅིག་ཡོད་རེད་བ། ཁྱེད་རང་ཚོ་ལ་ནི་བདེ་བ་དགོས་ཀྱི་ཡོད་ན་བདེ་འཇགས་ཡར་སྤྲད་དགོས་རེད་ཅེས་བྱས་ནས། སོ་སོ་ནང་མི་ཁྱིམ་མཚེས་དེ་གའི་ཚང་མ་སོ་པ་ནང་བཞིན་བྱས་བྱས་དོགས་ཟོན་བྱས་བྱས་གནས་དགོས་ཀྱི་ཡོད་པ། ཨ་ནི་བོད་མི་འབྲོག་པ་ཡིན་ནའི་རེད། ཞིང་པ་ཡིན་ནའི་རེད། ཡར་མར་ག་པར་འགྲོ་དགོས་ཀྱི་ཡོད་པ་ཡིན་ནའི་ཁོང་ཚོ་ད་ལག་ཁྱེར་ཅིག་འཁྱེར་ཡ་ཡོད་རེད་བ། རྦད་ཁོ་ར་དེང་དུས་ཀྱི་ཨ་ནི་རྦད་ཁོ་ར་ཧ་ལས་པའི་མི་ག་པར་འགྲོ་གི་ཡོད་པ་ཚང་མ་འདི་ནང་ལ་མཐོང་ཡ་ཡོད། འདི་བྱས་ཡོང་དུས་དམ་དྲག་ཤུགས་ཆེན་པོ་ཞེ་པོ་བྱས་ཡོང་གི་འདུག་བ། ད་འདི་ཕྱོགས་གཅིག་ནས་ཁོ་རང་རྩིས་དེ་ག་རེ་རྒྱག་གི་ཡོད་རེད་ཟེར་ན། 2017་གི་ལོ་གཞུག་ལ་རྒྱ་ནག་འགོ་ཁྲིད་འཕོ་འགྱུར་ཡོང་དགོས་ཀྱི་ཡོད་རེད། འཕོ་འགྱུར་ཡོང་བའི་སྐབས་ལ་ཨ་ནི་རྒྱལ་ཡོངས་ལྷིང་འཇགས་པོ་ཡོད་ན་མ་གཏོགས་གཅིག་པའི་བདེ་བ་ཆེ་ནས་རྙོག་དྲ་ག་ནས་བྱུང་བ་ཡིན་པ་ཡིན་ན་ཡང་འཕོ་འགྱུར་ལ་ཨ་ནི་ད་ཁོ་གནོད་སྲིད་པ་ཅིག་རེད་བ། དེ་ནི་དམིགས་བསལ་ད་ཞི་ཅིན་ཕིང་ཕྱོགས་གཏོགས་ཀྱི་ཨ་ནི་མི་སྣ་ཡར་འཐེན་དགོས་ཀྱི་ཡོད་པ་ཡིན་ན། དེ་གས་དང་འབྲེལ་བའི་ས་གནས་དང་མངའ་སྡེ་ཁག་ལ་རྙོག་དྲ་བྱུང་བ་ཡིན་ན་ཁོང་ཚོ་ལ་གནོད་སྲིད་ཀྱི་རེད་བ། དེ་སོང་ཙང་ལྷིང་འཇགས་པོ་ཡོང་ཡ་ཆེད་དུ་ད་དྲག་གནོན་རང་བྱས་པའི་ཐོག་ནས་ཨ་ནི་བོད་ནང་སྲིད་བྱུས་ཟིན་གྱི་ཡོད་པ་དེ་ཨ་ནི་བརྗོད་མ་དགོས་པ་རེད་བསམ་འདུག་ལགས། ད་ལྟ་གོང་དུ་འབྲེལ་མོལ་སྐོར་དང་འཕྲོས་ཤིག་མར་ཡོང་དུས་ག་ལ། རྩ་བའི་ད་ལྟའི་བཀའ་ཤག་སྐབས་15་པའི་གི་5་དང་55་གི་སྐོར་ལ་ཡ་དྲི་བ་ཚར་སོང་འགྲོ་ཞིག་དྲན་གྱི་འདུག་ཡིན་ཏེ་ད་50་དང་འབྲེལ་བའི་སྒང་ལ་ཡ་ག་ཞུ་དགོས་རེད། 50་དང་འབྲེལ་བའི་སྒང་ལ་ཡ་ལོ་གཅིག་ནང་ག་རེ་གནང་ཡོད་རེད་ཟེར་ངས་བཀའ་འདྲི་ཞུས་པ་ཡིན་ན། རེད། ད་གཞི་རྩའི་བཀའ་ཤག་སྐབས་14་པ་ནས་མུ་མཐུད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ང་རང་བསམ་བློ་བཏང་སྟངས་དེ་ད་ག་རང་ཡིན། གཞི་རྩའི་ད་འཆར་གཞི་ཡོད་པ་ཡིན་ན་ལག་བསྟར་འགྲོ་གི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 ་བྱས། ལག་བསྟར་ཡག་པོ་ཡོང་གི་འདུག་ན། ཨ་ནི་གཞི་ནས་ཐབས་ཇུས་དེ་མ་བཟོ་ནས་སྲིད་ཇུས་དེ་ཁ་གསལ་རུ་བཟོས་ན་ང་རང་ཡང་འགྲོ་སྟངས་འདིར་ད་ཡག་ག་བཟོ་རོགས་ཞིག་མཐོང་གི་འདུག་དང་པོ་རང་སྲིད་ཇུས་ཁ་ཚོ་གྲ་རྒྱས་པོ་ཞེ་པོ་ཅིག་གསུངས། ཨ་ནི་འཆར་གཞི་འདི་ལམ་ལྷོང་མ་ཕྱིན་པ་ཡིན་ན་འགག་འགྲོ་གི་རེད་བ། ད་5་དང་50་ནི་ལྔ་འདི་ད་ག་རང་རེད། དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རེད། ད་འདི་ལ་བོད་རྒྱ་འབྲེལ་མོལ་ཡོང་དགོས་ཀྱི་ཡོད་རེད། འདི་ལ་འབད་རྩོལ་སྔར་ལྷག་མེད་ནས་སྔར་ནང་བཞིན་གནང་འགྲོ་བསྡད་ཀྱི་ཡོད་རེད། ད་འདི་ང་ཚོའི་གལ་ཆེ་ཤོས་དེ་རེད། ད་ད་ག་རང་50་ནང་ལ་ག་རེ་གནང་དགོས་ཡོད་རེད་ཟེར་ན། ད་གཙོ་ཆེ་ཤོས་ང་ཚོའི་ད་ཆབ་སྲིད་ཐོག་ནས་གལ་ཆེ་ཤོས་བརྩིས་པ་ཡིན་པ་ཡིན་ན། རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་འཚོལ་ཐུབ་ཡག་རེད་བ། འདི་རེད། འདི་ཡིན་དུས་སྐབས་ལ་ད་ཆབ་སྲིད་ཐོག་ལས་འགུལ་ག་རེ་སྤེལ་ཡ་རེད། 2017་ལོ་འདི་ལས་འགུལ་ལོ་ཡིན། 2018་དུ་འདི་ཐུགས་རྗེ་ལས་འགུལ་ཡིན་ཟེར་འདི་རྒྱ་གར་ནང་ལ་ཡང་བྱེད་ཀྱི་རེད། རྒྱ་གར་ལ་ཧ་ལས་པ་བཀའ་དྲིན་ཆེ་ཡ་ཡོད་མ་རེད། རྒྱ་གར་ལ་བཀའ་དྲིན་ཆེ་ཡ་མེད་ཡོད་དུས་ཁ་ཐུགས་རྗེ་ལས་འགུལ་བྱས། མཉམ་དུ་ད་རྒྱལ་སྤྱི་སྤྱི་ཡོངས་ནང་ནས་ཨ་རི་རེད། ཉི་ཧོང་རེད། ཡུ་རོབ་རེད། ད་སུའུ་ཙེར་ལན་བརྩིས་པ་ཡིན་ནའི་རེད། ལུང་པ་སོ་སོ་སོ་ལ་ད་ལན་ལོ་ལས་འགུལ་སྤེལ་དགོས་རེད། མཇུག་མ་ལོ་ཐུགས་རྗེ་ལེགས་འབུལ་གྱི་ལས་འགུལ་སྤེལ་དགོས་ཀྱི་རེད། གང་ཟེར་ད་ང་བཙན་བྱོལ་འབྱོར་བྱས་ལོ་60་ཆགས་འགྲོ་གི་ཡོད་རེད་བ། ལོ་60་ཆགས་ཡོང་དུས་སྒང་ལ་ལོ་60་ལ་ང་ཚོ་ལ་ད་སྐྱབས་བཅོལ་ཟེར་ནའི་རེད། རོགས་དངུལ་ཟེར་ནའི་རེད། རོགས་རམ་ཟེར་ནའི་རེད། རྒྱབ་སྐྱོར་གནང་བ་དེ་ལ་ང་ཚོ་བོད་པ་ཡིན་པའི་ཆ་ནས། ནང་པ་ཡིན་པའི་ཆ་ནས། དམིགས་བསལ་བྱམས་སྙིང་རྗེ་སྒོམ་མཁན་ཡིན་པའི་ཆ་ནས་ཐུགས་རྗེ་ཆེ་ཞུ་ཡ་དཔེ་གལ་ཆེན་པོ་ཞིག་རེད། བྱས་བྱས་ཐུགས་རྗེ་ལེགས་འབུལ་ལས་འགུལ་དེ་ཡིན་ནའི་ཡང་ད་ཆབ་སྲིད་ལས་འགུལ་རང་ཆགས་བསྡད་ཡོད་རེད་ད། དེ་དང་དེ་བཞིན་ཨ་ནི་ནང་པའི་ཆོས་ཚོགས་རེད། དེ་མིན་པའི་གཞན་ཨ་ནི་འགྲོ་ཁོར་ཡུག་རེད། འགྲོ་བ་མིའི་ཐོབ་ཐང་རེད། ད་གཏམ་བརྗོད་ཀྱི་རང་དབང་རེད། འདི་གའི་ཚོགས་པ་ཁག་སྤྱི་ཡོངས་ལ་འབྲེལ་བ་བྱེད་ཡ། ཨ་ནི་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་འདི་གའི་ཚང་མ་ཚགས་ཚུད་རུ་བཏང་ཡ། ད་འདི་གའི་ཚང་མ་ཆབ་སྲིད་ཐོག་ནས་ང་ཚོ་ལས་འགུལ་མང་པོ་ཞིག་སྤེལ་དགོས་རེད། 5་དང་50་འབྲེལ་བའི་ཐོག་ནས་ང་ཚོ་ཚོགས་འདུ་ཆེན་པོ་བྱས་སྐོང་ཡ་གི་འཆར་གཞི་བཏིང་བྱས་འགྲོ་བསྡད་དགོས་རེད། ད་ལྟའི་ཆ་ལ་ད་འདི་རིམ་པས་གསན་ཡོང་གི་རེད་བསམ་གྱི་འདུག་རིག་པ་སྒྲིམ་བྱས་ད་ང་ཚོ་བོད་དོན་བོད་པ་གི་གྲོགས་པོ་ཚང་མ་མཉམ་དུ་རུག་བྱས་རིག་པ་སྒྲིམ་བྱས་ག་རེ་བྱས་འདུག་ཟེར་ཡ་ཅིག་ཡོད་རེད་བ། ད་ཁོ་5་དང་50་འཆར་སྣང་ད་ཁོ་ཐབས་ཇུས་དེ་ཡོད་རེད་དེ། ཁ་ཡོད་ལག་ཡོད་ལག་བསྟར་བྱས་ག་རེ་འདུག་དེ་ནས་ད་ང་ཚོའི་ཕྱོགས་གཅིག་ནས་ག་རེ་བསམ་བཏང་དགོས་རེད་ཟེར་ན། ཨ་ནི་གལ་ཏེ་བོད་མི་སྒྲིག་འཛུགས་དཔལ་འབྱོར་གནས་སྟངས་སྐྱོ་བོ་ཆགས་པ་ཡིན་ན། དོན་གཅོད་ཁག་འདི་གས་སོ་སོ་རང་བདག་ཡོང་དགོས་གལ་ཆེན་པོ་ཞིག་འདུག་ཨ་རི་དོན་གཅོད་ཉོས་ཚར་བ་རེད། ཉི་ཧོང་དོན་གཅོད་ཉོས་ཚར་བ་རེད། ད་སྦྲ་སིལ་དོན་གཅོད་དེ་ཉོས་ཐུབ་ནའང་། དེ་ཡོང་དུས་སྒང་ཨིང་ལན་དོན་གཅོད་དེ་ང་རང་ཚོ་བྱས། ལྡི་ལི་དོན་གཅོད་དེ་ང་རང་ཚོ་བྱས། འདི་ནས་བལ་ཡུལ་དོན་གཅོད་ང་རང་ཚོ་བྱས། འདི་འདྲའི་ཡོང་དུས་སྒང་སའུ་ཐ་ཨ་ཧྥི་རི་ཀ་དོན་གཅོད་ང་རང་ཚོ་བྱས། དོན་གཅོད་བརྒྱད་དགུ་ཅིག་ཡོད་པ་ཡིན་ན། འཛམ་གླིང་ཡོངས་ནང་ལ་དོན་གཅོད་འདི་ང་རང་ཚོ་རང་གི་ཁང་པ་འདི་ཚུགས། མཇུག་མ་ཁ་སོ་གི་ཁང་གླ་སྤྲད་ཡ་མེད་པའི་དོན་སེམས་ཁྲལ་བྱེད་མ་དགོས་ཡ་ཞེས་ཡོང་ཡ་ཆེད་དུ། ད་ནི་ད་གངས་ཅན་སྐྱིད་གཤོངས་ལྟ་བུ་ཡིན་པ་ཡིན་ན། ང་ཚོ་བོད་བཟོ་བཟོས་བྱས་ཁང་པ་གི་སྒེའུ་ཁུང་དང་སྒོ་དང་འདི་གས་ཆོར་བོད་བཟོ་བཟོ་ཡ་གི་ང་ཚོ་ད་ལྟ་འཆར་གཞི་བཏིང་བྱས་ད་ལོ་འདི་ནང་འགྲོ་བསྡད་དགོས་པ་རེད། དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། བཞུགས་སྒར་རྡ་རམ་ས་ལ་ཟེར་ཡོང་དུས་སྒང་ཕྱི་ནས་ཡོང་མཁན་མི་བརྒྱ་ཆ་ཕལ་ཆེར་90་ལབ་ན་མང་དྲགས་ཀྱི་ཡོད་ནའི་བརྒྱ་ཆ་75་གི་རེ་བ་ག་རེ་བྱེད་དགོས་ཟེར་ན། རྡ་རམ་ས་ལ་ཟེར་དུས་ཁོ་ལ་བོད་དོན་དང་འབྲེལ་བ་བོད་དང་འབྲེལ་བ་གཅིག་ཡོད་ཀྱི་རེད་བསམ་གྱི་ཕེབས་དགོས་པ་རེད་དེ། གཙུག་ལག་ཁང་ཕེབས། དཔེ་མཛོད་ཕེབས། ནོར་བུ་གླིང་ག་ཕེབས། རྒྱུད་སྟོད་ཕེབས། དེ་དེ་བས་ཨ་ནི་ང་ཚོ་རྒྱ་གར་གྲོང་ཁྱེར་རང་ཆགས་བསྡད་དགོས་པ་རེད་བ། དེ་ཡོད་དུས་ད་ང་ཚོ་གང་གི་ཡོངས་རྫོགས་ཁ་ཚོ་ཁང་ བོད་ཆུང་ཆུང་ཞིག་ཡོད་རེད་བ། བོད་ལུགས་ལ་བསྒྱུར་ཡག་གི་གཅིག་རེད། ད་དེ་ནས་ཤེས་ཡོན་ཐོག་ནས་ད་རྨང་གཞི་ཐོག་ནས་ཡར་རྒྱས་བཏང་ཡག་ད་ང་ཚོ་སློབ་ཡོན་གནང་ཡག་དེ་སློབ་ཕྲུག་600་ལ་འབུམ་600་གནང་ཡག་འགོ་ཚུགས་ཚར་བ་རེད། རྨང་གཞི་རང་ཐོག་ནས་ཡར་རྒྱས་བྱས་པ་ཡིན་ན་ཤེས་ཡོན་གལ་ཆེ་ཤོས་ཡིན་པ་ཞེས་པ་ནང་བཞིན་བྱས་བྱས། ད་ལྟའི་ཆ་ལ་སློབ་ཕྲུག་དེ་གའི་བོད་པའི་སློབ་ཕྲུག་མཐོ་སློབ་འགྲོ་བའི་སྐབས་ལ་ང་ཚོ་སློབ་ཕྲུག་རྩེ་ཕུད་དེ་ཕར་བཞག་འབྲིང་ང་གྲངས་ལས་ཚུད་ཀྱི་མི་འདུག་འབྲིང་ང་ལས་དམའ་གྲངས་ཚུད་ཡོང་གི་འདུག་བ། ད་འབྲིང་ང་དང་ཡག་རུ་འགྲོ་ཡ་ལ་ག་རེ་བྱེད་དགོས། རྨང་གཞི་རང་ཐོག་ནས་ཤེས་རིག་ལས་ཁུངས་ནས། ཨ་ནི་དཔལ་འབྱོར་ལས་ཁུངས་ཡིན་པ་ཡིན་ན་ད་དངུལ་ཁང་བཙུགས་བྱས། ཨ་ནི་སོ་ཊར་ཚོང་པ་ལ་ད་ལན་ས་ཡ་100་གི་བུ་གཡར་ལས་གཞི་སྤེལ་བ་ནང་བཞིན་མཇུག་མ་ལོ་ད་ས་ཞིང་བཏབ་མཁན་ལ་ཚོང་པ་ཚོ་ལ་བུ་གཡར་ལས་གཞི་མང་རུ་མང་རུ་བཏང་ཡ་ཅིག་ཡོད་རེད་བ། འདི་བྱས་པ་ཡིན་ན་ང་ཚོས་སྐྱེད་ཀ་ཆུང་ཆུང་ཐོག་ནས་བུ་ལོན་ག་ཚོད་གཡར་ཐུབ་པ་ཡིན་ན་ཡང་བོད་པའི་གི་ཚོང་པ་ཚོང་རྒྱག་མཁན་དཀའ་ལས་རྒྱག་མཁན་ཚོ་གི་མ་རྩ་དེ་ག་ཚོད་ཆེ་རུ་ཕྱིན་པ་ཡིན་ན་ཡང་སྤྱི་ཚོགས་སྤྱི་ཡོངས་ཀྱི་དཔལ་འབྱོར་ཡར་རྒྱས་འགྲོ་གི་རེད། སྤྱི་ཚོགས་སྤྱི་ཡོངས་ཀྱི་དཔལ་འབྱོར་ཡར་རྒྱས་ཕྱིན་པ་ཡིན་པ་ཡིན་ན་ཁོ་རང་ཚོ་གི་སོ་སོ་གི་སྤུ་གུ་ལ་ཡིན་པ་ཡིན་ནའི་རེད། སོ་སོ་འཚོ་བ་སྐྱེལ་ཡ་ཡིན་པ་ཡིན་ནའི་རེད། ལོ་རྒན་པ་ཡིན་ནའི་རེད། གང་ཅིའི་ཐོག་ནས་སྤྱི་ཡོངས་ཕན་འགྲོ་གི་རེད་བ། འཕྲོད་བསྟེན་ཡིན་པ་ཡིན་ན་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ཤུགས་ཆེ་རུ་བཏང་ཡ། སྔོན་འགོག་བྱེད་ཡ། སྔོན་འགོག་ད་ཁོ་འཕྲོད་བསྟེན་གལ་ཆེན་པོ་ཡིན་ཙང་འདི་བྱེད་ཀྱི་ཡིན་པ་ཡིན་ན་ད་གཞིས་ཆགས་སྤྱི་ཡོངས་ནང་ལ་ཨ་ནི་ཁ་ས་རྐང་རྩེད་སྤོ་ལོ་ཡིན་ནའི་རེད། སིལ་བུ་སྤོ་ལོ་ཡིན་པ་ཡིན་ནའི་རེད། ག་འདྲ་ཅིག་རྩེད་མོ་རྩེ་གི་ཡིན་ནའི་རེད། ཐང་སྟེང་ཆ་ཚང་རྒྱབ་ཡ། མཇུག་མ་ང་ཚོས་ད་རིམ་པས་རིམ་པས་དཔེ་མཛོད་རྒྱབ་ཡ། ད་དེ་དང་དེ་བཞིན་ང་ཚོས་open gym, closed door gym ཟེར་གི་ར། ལུས་རྩལ་རྩེ་ཡ་ཡོད་གི་ད་ཁོ་ལྕགས་རྒྱག་ཡ་ཡོད་ཡོད་གི་དེ་འདྲ་ཡིན་པ་ཡིན་ནའི་ད་གཞིས་ཆགས་ཁག་ཚང་མ་ལ་བྱེད་བྱེད་གང་ཟེར་ན་གཞིས་ཆགས་སྲ་བརྟན་ཡོང་དགོས་རེད། གཞིས་ཆགས་ལ་མི་འཁོར་དགོས་རེད་ཟེར་དགོས་རེད། ད་གཞོན་སྐྱེས་འཁོར་བ་ལ་རྩེད་མོ་རིགས་དང་ལུས་རྩལ་རྩེ་ཡ་དང་འདི་གའི་ཚ་དཔེ་མཛོད་དང་ཆ་ཚང་ཡོད་པ་ཡིན་ན་ཕན་གི་རེད་བ། ཨ་ནི་སོ་ཊར་ཚོང་པ་ཡིན་ནའི་རེད། ཚོང་རྒྱག་མཁན་ཡོད་པ་ཡིན་ན་ཁོང་ཚོ་ལ་མ་རྩ་ཆེ་ཞིག་བཏང་བ་ཡིན་པ་ཡིན་ན། གཞིས་ཆགས་ཁག་ལ་ཡུལ་སྐོར་སྤྲོ་འཆམ་པ་ཡིན་ནའི་རེད། བོད་མི་སུ་སླེབས་པ་ཡིན་ནའི་རེད། ང་ཚོའི་ཚོང་ང་ཚོ་རང་རྒྱབ་བྱས་ང་ཚོའི་དངུལ་ང་རང་ཚོ་ཉར་ཐུབ་པ་ཡིན་ན་དཔལ་འབྱོར་རང་བཞིན་ཡར་རྒྱས་འགྲོ་གི་རེད་བ། དེ་སོང་ཙང་ཆོས་རིག་ལས་ཁུངས་ཡིན་པ་ཡིན་ན་ད་ཆོས་རིག་གཞུང་སྐད་ཡིག་དེ་ང་ཚོའི་ད་མ་རྩ་བཟོ་འདྲ་དེ་ད་གཞི་རྟེན་རང་ཆགས་བསྡད་དགོས་རེད་བ། ང་ཚོ་གི་རྩ་དོན་ཁོ་རང་དེ་རེད་བ། ང་ཚོ་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ། དེ་ནས་ཆེ་མཐོང་དེ་རྩོད་ཡ་དེ་རེད་བ། མི་རིགས་ངོ་བོ་ལ་ཆོས་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་ཡ། ད་འདི་ལ་ཆོས་རིག་ལས་ཁུངས་དང་ཆོས་རིག་ལས་ཁུངས་བརྒྱུད་བྱས་ང་ཚོས་འབད་བརྩོན་བྱས་བྱས་འགྲོ་གི་ཡོད་དུས་སྐབས་ལ། ཨ་ནི་ནང་སྲིད་ལས་ཁུངས་ལྟ་བུ་ཡིན་ན་གཞིས་ཆགས་སྲ་བརྟན་ཡོང་ཡ་ལ་ད་ངས་འདི་སྔོན་མ་ཞུས་ཚར་བ་ཡིན། གཞིས་ཆགས་ཁག་ང་ཚོ་རྙིང་པ་མང་པོ་ཞེ་པོ་ཅིག་ཡོད་རེད་དེ། རྗེས་ལ་མར་ཞིབ་འཇུག་བྱེད་གར་འགྲོ་དུས་སྒང་ལ་ཏེ་སི་ལས་ཁུངས་འགྲམ་སླེབས་དུས་སྒང་ཁྲིམས་མཐུན་ཡིག་ཆ་མི་འདུག་བ། ད་ལྟ་ཅིག་ཡོད་རེད་བ། ད་ཉེ་ཆར་རང་ཨ་ནི་མོན་གྷོ་ལ་ཨ་ནི་ཡུན་རིང་པོ་རྗེས་ལ་ད་ཏེ་སི་དར་གྱི་ས་བཀྲ་དང་ཚང་མ་བྱས། ས་སྟོང་ལག་འཛིན་རག་ཡ་འགོ་བཙུགས་ཀྱི་ཡོད་རེད། ཧུན་སུར་ཉེ་ཆར་རག་པ་རེད། ད་དེ་ནས་ང་ཚོས་ད་གཞིས་ཆགས་ཁག་ཚང་མ་ཁྲིམས་མཐུན་རང་ཐོག་ནས་དེབ་སྐྱེལ་བྱེད་ཐུབ་པ་ཡིན་ན། ཨ་ནི་ལོ་50་ནང་ལ་ཡིན་པ་ཡིན་ནའི་ཡང་ཁྲིམས་དང་མཐུན་པའི་ཐོག་ནས་ང་རང་ཚོ་ལ་ད་ཁོ་བེད་སྤྱོད་ཆ་ཚང་བཏང་ཆོག་ཡ། བདག་དབང་ལྟ་བུ་ང་ཚོ་ལ་ཅིག་ཐོབ་ཐང་རག་ཡ། ད་དེ་གས་ང་ཚོ་འབད་བརྩོན་བྱེད་བསྡད་དགོས་པ་རེད། སོང་ཙང་ལྷན་ཁང་རེ་རེ་སྒང་ལ་ང་ཚོས་ཀྱི་ད་ལས་གཞི་སྤེལ་འགྲོ་བསྡད་དགོས་པ་རེད། ད་བདེ་སྲུང་ཡིན་པ་ཡིན་ན་ང་ཚོ་རྩ་ཆེ་ཤོས་དེ་རེད། ད་གོང་ས་མཆོག་སྐུ་ཕྱྭ་འདི་ལས་རྩ་ཆེ་ཡ་ཡོད་མ་རེད་བ། མི་ཆ་འཕྲུལ་ཆ་ཐོག་ནས་རྒྱ་གར་གཞུང་དབུས་མངའ་སྡེ་གཉིས་ཀ་ཐོག་ནས་ཧ་ལས་པའི་ཡར་རྒྱས་གཏང་དགོས་རེད། ཉེ་ཆར་དོ་དགོང་གཅིག་སྐབས་ལ་ཡང་ང་ཚོ་གི་སྲུང་སྐྱོབ་ཐོག་ནས་ཨ་ནི་རྒྱ་གར་དབུས་མངའ་སྡེ་གཉིས་ཀ་ཐོག་ནས་ག་ཚོད་གནང་གི་ཡོད་པ་གསལ་པོ་ཞེ་དྲག་བྱུང་སོང་བ། ཨ་རུ་ན་ཅལ་ཆིབས་བསྒྱུར་གནང་དུས་སྒང་ལ་གསལ་པོ་ཞེ་དྲག་འདུག་བ། ད་འདི་གའི་དངོས་གནས་རང་གཙོ་ཆེ་ཤོས་ད་ཆོས་སྐྱོང་སྲུང་མ་བཀའ་དྲིན་བརྟེན་ནས་ཨ་ནི་ང་ཚོའི་གོང་ས་མཆོག་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་ཡག་ཐག་ཆོད་འགྲོ་བསྡད་དགོས་རེད། ཨ་ནི་མུ་མཐུད་ནས་ཡར་རྒྱས་བཏང་ཡ་ལ་འབད་བརྩོན་བྱེད་བསྡད་དགོས་རེད། ད་ངས་ད་ལྟའི་ཆ་ལ་ལྷན་ཁང་རེ་རེ་གི་ད་ལས་གཞི་དཔེ་མཚོན་རེ་རེ་ཞུས་པ་རེད་མ་གཏོགས་ལས་གཞི་མང་པོ་ཡོད་རེད། ལགས་རེད། དེ་གའི་ཚང་མ་སྒང་ལ་ད་ལྔ་དང་50་འཆར་གཞི་བཏིང་བྱས། གལ་ཏེ་བཙན་བྱོལ་ལོ་50་གནས་པ་ཡིན་ན་རེད། ད་གནས་ཀྱི་རེད། གནས་དགོས་ཀྱི་རེད་ཟེར་དགོས་མ་རེད། ད་གནས་པ་ཡིན་ན་འཆར་གཞི་ཞིག་དགོས་རེད། ལགས་རེད། འཆར་གཞི་དེ་གཞི་བཟུང་ཨ་ནི་འཆར་གཞི་ཁ་ནས་བཤད་པ་གཅིག་པུ་མེད་པ་བྱས་ལག་བསྟར་བྱས་བྱས་ཨ་ནི་འགྲོ་དང་འགྲོ་བཞིན་པ་ཡིན་ཞེས་ཞུ་ཡ་ཡིན་ལགས། འདས་པའི་ལོ་གཅིག་ནང་ལ་ཡ་ད་ཤེས་ཡོན་དང་འབྲེལ་བའི་སྒང་ལ་འགྱུར་བ་ཆེ་ཤོས་ག་རེ་ཕྱིན་པ་རེད། ཨ་ནི་གཅིག་གི་གསར་གཏོད་ཀྱི་རྣམ་པ་ཞུ་དགོས་རེད་བ། ཨ་ནི་གཅིག་གསར་པ་ག་རེ་ཅིག་གི་བསྐྲུན་གནང་ཡོད་རེད། གོ་སྐབས་གསར་པ་དེ་འདྲ། ལོ་གཅིག་ནང་ཟེར་ཡ་ཡོད་མ་རེད། ད་ཤེས་ཡོན་ཟེར་མཁན་དེ་འགྱུར་བ་བཏང་ཡ་ལ་ལོ་དང་ལོ་ལོ་དང་ལོ་འབད་བརྩོན་བྱས་བྱས་ལོ་50་ལ་མ་གཏོགས་གྲུབ་འབྲས་སྨིན་ཡ་ཡོད་མ་རེད་བ། གཙོ་ཆེ་ཤོས་དང་པོ་གཅིག་ང་ཚོས་ག་རེ་ཚོར་བ་རེད་ཟེར་ན། ལོ་རེ་རེ་ལ་སྤུ་གུ་1200 1300 འཛིན་གྲྭ་12་ཐོན་ཡོང་གི་འདུག་བོད་ཁྱིམ་གཉིས་ཀྱི་སློབ་ཕྲུག་600་གཡས་གཡོན་གཅིག་ལ་སློབ་ཡོན་གནང་གི་འདུག་ཤེས་རིག་ལས་ཁུངས་ཀྱི་གནང་ཡ་དེ་སློབ་ཕྲུག་200་ལྷག་300་གཡས་གཡོན་ལ་གནང་ཐུབ་ཀྱི་མི་འདུག་འདི་ང་ཚོའི་གི་དང་པོ་མཐོ་སློབ་འགྲོ་མཁན་ཡིན་ཟེར་མཁན་ཡོད་པ་ཡིན་ན་ཚང་མ་ལ་སློབ་ཡོན་གནང་ཐུབ་པ་དགོས་ཀྱི་འདུག་བྱས་བྱས་ད་ལོའི་ལོ་ད་སློབ་ཕྲུག་600་ལ་འབུམ་ག་ཚོད་600་མན་གནང་ཡོང་དུས་སྐབས་ལ་ད་འདི་ང་ཚོའི་ག་ཟེར་དགོས་རེད། ག་ཚོད་སློབ་ཕྲུག་100%་མེད་ན་ཡང་90%་གཡས་གཡོན། ཉུང་མཐའ་ལ་80་གཡས་གཡོན་བྱས་སློབ་ཡོན་གནང་ཐུབ་པ་ཡིན་ན། སློབ་སྦྱོང་བྱེད་ཡག་གི་འདུན་པ་ཡོད་ན། ང་ཚོ་ མཐོ་སློབ་ལ་འགྲོ་ཐུབ་ཡ་བྱེད་དགོས་ཀྱི་འདུག་གཅིག་དེ་རེད། ཡིན་ནའི་ང་ཚོ་དམིགས་ཡུལ་གཙོ་བོ་དེ་ག་པར་རེད་ཟེར་ན། སློབ་གྲྭ་དམའ་རིམ་སློབ་གྲྭ་ཡོད་རེད་བ། འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་དམིགས་བསལ་འདི་ནང་ལ་ང་ཚོའི་གི་ད་དགེ་རྒན་རེད། ལས་བྱེད་རེད། མཐུན་རྐྱེན་རེད། སློབ་ཕྲུག་ཚོ་སློབ་གསོ་རེད། ཤུགས་ཆེ་ཤོས་དེ་སྤེལ་དགོས་ཀྱི་འདུག་གང་ཡིན་ཟེར་ན། དམའ་རིམ་གྱི་གཞི་རྟེན་དེ་ཡག་པོ་བཏིང་མེད་པ་ཡིན་ན། ཨ་ནི་མ་འོངས་པ་ལ་ནི་ཨིན་ཇི་ཡིན་པ་ཡིན་ནའི་རེད། བོད་ཡིག་ཡིན་པ་ཡིན་ནའི་རེད། ཨང་རྩིས་ཚན་རིག་ཡིན་པ་ཡིན་ནའི་རེད། གཞི་དེ་བརྟན་པོ་མེད་པ་ཡིན་ན། ཨ་ནི་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་11་12་ལ་ལྷན་པ་ག་ཚོད་བརྒྱབ་པ་ཡིན་ནའི་ལྷན་པ་རང་ཆགས་ཀྱི་འདུག་མ་གཏོགས་ཡག་པོ་ཡོང་གི་མི་འདུག་བྱས་བྱས་early grade reading་བྱས་བྱས་ད་འདི་ག་ལ་ང་ཚོའི་གི་འགྲོ་སོང་དང་འབད་བརྩོན་ཤུགས་ཆེ་ཤོས་སྤེལ་འགྲོ་བསྡད་ཀྱི་ཡོད་རེད། ད་འདིའི་གྲུབ་འབྲས་འདི་ལོ་10་15་རྗེས་ལ། ད་འཛིན་གྲྭ་དང་པོ་ཐོན་མཁན་འཛིན་གྲྭ་12་རྗེས་ལ་མ་གཏོགས་གྲུབ་འབྲས་མཐོང་གི་མ་རེད་བ། ད་ལྟའི་ཆ་ལ་ཤུགས་ཆེ་ཤོས་དེ་སྒང་ལ་སྤེལ་བསྡད་ཀྱི་ཡོད་རེད། ད་དེ་ནས་ཉེ་བའི་ཆར་ད་ང་ཚོའི་ཆོས་དང་འབྲེལ་བ་མེད་པའི་བཟང་སྤྱོད་དང་ཨ་ནི་ལྟ་གྲུབ་དགེ་རྒན་དང་ཨ་ནི་ང་ཚོའི་བོད་པའི་གི་བོད་དང་བོད་དོན་འབྲེལ་བའི་ཐོག་ནས་ཨ་ནི་ཆུང་དུས་སྐབས་ནས་ཁོ་རང་ཚོར་གོ་རྟོགས་ཡག་པོ་སྤེལ་དགོས་འདུག་བྱས་བྱས་འདི་གི་སྒང་ལ་སྤེལ་བྱས་ཨ་ནི་འགྲོ་དང་འགྲོ་བཞིན་པ་རེད་ལགས། ཤེས་ཡོན་ཁང་ལ་ད་ང་ཚོ་ལས་གཞི་ད་མང་པོ་ཞེ་པོ་ཅིག་ཡོད་རེད་ད་ལ་རེད། དེ་ནས་ད་ལྟ་འཕྲོད་བསྟེན་དང་འབྲེལ་བའི་སྒང་ལ་སྲིད་སྐྱོང་མཆོག་གིས་གོང་དུ་སྨན་བཅོས་ལྟ་སྐྱོང་དང་སྔོན་འགོག་སྐོར་ལ་གསུངས་ཡོང་དུས། ངས་འདི་ཡང་དེ་སྔ་སྔ་ལོ་དམ་འབུལ་སྐབས་ལ་འབྲེལ་བ་བཏགས་པ་ཡིན་ན། ཁོང་ཚོ་སྲིད་སྐྱོང་མཆོག་གི་དམ་འབུལ་གསུང་བཤད་ནང་ལོགས་ལ་ཡ་གཙོ་བོ་གཅིག་དེ་ཁོང་ཚོ་མཆོག་གིས་སྔོན་འགོག་དང་ཨ་ནི་ཉམ་ཐག་ལྟ་སྐྱོང་དང་འབྲེལ་བའི་འཐུས་ཤོར་ཐད་ལ་ཡ་ཨ་ནི་ཚོགས་ཆུང་བཙུགས་ཡོད་པ་གསུངས་ཡོད་རེད། ད་ལྟ་ད་འདས་པའི་ལོ་གཅིག་ནང་ལ་ཡ་ག་རེ་གནང་ཡོད་རེད་ཟེར་ནས་བཀའ་འདྲི་ཞུས་པ་ཡིན་ན། དེ་ཁ་སང་སྔོན་རྩིས་སྐབས་ལ་འཕྲོད་བསྟེན་བཀའ་བློན་ནས་གྲོས་ཚོགས་ལ་ཞུས་པ་ལྟར། ཨ་ནི་འདི་དོན་ཆེས་མཐོའི་ཚོགས་ཆུང་བཙུགས་ཡོད་རེད་བ། འཕྲོད་བསྟེན་སྒང་ལ། ཨ་ནི་འདི་གི་སྙན་ཐོ་ཡོད་པ་གཞིར་བཟུང་ད་ལན་ང་ཚོ་དངུལ་རྩིས་ལ་ཕུལ་ཡོད་རེད། དངུལ་རྩིས་ལ་ཕུལ་བྱས་ཨ་ནི་བཀའ་འཁྲོལ་ཐོབ་པ་གཞིར་བཟུང་ལག་བསྟར་བྱེད་འགྲོ་བསྡད་ཡོད་རེད། ང་རང་ཚོད་དཔག་བྱས་པ་ཡིན་ན་ཧ་ལམ་75%་90་གོ་ན་90%་ཟེར་ན་ད་གང་ཞིག་ཧ་ལམ་ཆེས་མཐོའི་ཚོགས་ཆུང་འདི་ནང་ནང་ཁུལ་ཞིབ་འཇུག་བྱས་བཞག་པ་USAID་འབྲེལ་བའི་ཐོག་ནས་ཡང་ཁོང་ཚོ་སྙན་ཐོ་བརྗོད་རེད། དེ་གི་ཆ་ཚང་ནི་75%གཡས་གཡོན་ཅིག་ལག་བསྟར་བྱེད་ཡག་གི་ང་ཚོའི་འཕྲོད་བསྟེན་ལས་ཁུངས་ནས་འབད་བརྩོན་བྱས་ནས་འགྲོ་དང་འགྲོ་བཞིན་པ་རེད་ལགས། གཞིས་ཆགས་ཁག་དེ་གི་ཁྲིམས་མཐུན་བཟོས་གསུངས་དུས། སྔོན་མ་2014་རྒྱ་གར་གཞུང་གིས་ད་ལྟ་བཙན་བྱོལ་བོད་མི་ལ་ཡ་མཐུན་རྐྱེན་སྦྱོར་སྤྲོད་སྲིད་བྱུས་གཏན་འབེབས་དང་འབྲེལ་ནས། དེ་ནང་ཐོབ་ཐང་མང་པོ་ཅིག་ཡོད་ནང་ལོགས་ནས་གཅིག་དེ་ད་དཔེར་ན་རྒྱ་གར་མི་སེར་ལག་འཁྱེར་བཟོ་ཡ་དེ། རྒྱ་གར་པཱ་སི་པོར་ཊི་བཟོ་ཡ་དེའི་སྒང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་བཞེངས་ཕྱོགས་དེ་ད་ལྟ་རང་འཇགས་རེད་པས། རང་འཇགས་རེད། དེ་གང་ཟེར་ན། གཞི་རྩའི་རྒྱ་གར་མི་སེར་ཆགས་ཡ་འབྱོར་བ་1950་ནས་87་བར་དུ་རྒྱ་གར་ལ་སྐྱེས་པ་ཡིན་པ་ཡིན་ན་རང་བཞིན་གྱིས་རྒྱ་གར་མི་སེར་རེད་བྱས་བྱས་བཀོད་བཞག་པ་དེ་རྒྱ་གར་གྱི་བཅའ་ཁྲིམས་དགོངས་དོན་ཁྲིམས་རང་ཆགས་བསྡད་ཡོད་རེད། རེད་བ་ལ། དེ་ཡོང་དུས་ཁག་ལ་ནི་ང་ཚོས་ཁྲིམས་ལག་བསྟར་བྱེད་ཆོག་གི་མ་རེད་ཟེར་ན་ང་ཚོ་ཁྲིམས་འགལ་ཆགས་ཀྱི་རེད་བ། དེ་ཁྲིམས་རེད། ཡིན་ནའི་བོད་མི་སྒྲིག་འཛུགས་ཀྱི་འགན་དེ་ག་རེ་རེད་ཟེར་ན། ཨ་ནི་མི་མང་གི་བདེ་སྡུག་ལྟ་ཡ། སྐྱབས་བཅོལ་བ་གི་བདེ་སྡུག་ལྟ་ཡ་དེ་རེད། དེ་སོང་ཙང་ཨ་ནི་སྐྱབས་བཅོལ་བ་གནས་དགོས་ཀྱི་ཡོད་རེད། བོད་མི་སྒྲིག་འཛུགས་ཁོ་རང་རྩ་དོན་རྩོད་ཡ་བྱས་ཡོང་དུས་ཁག་ལ་ང་ཚོ་བོད་ལུང་པ་ཤོར་བྱས་ཕྱི་ལ་སླེབས་བསྡད་ཡོད། ང་ཚོ་སྐྱབས་བཅོལ་བ་ཅིག་ཡིན། བོད་ལ་ལོག་དགོས་ཀྱི་ཡོད་ཟེར་དུས་ཁག་ལ་ཆབ་སྲིད་ཀྱི་རྩ་དོན་འདི་ཆགས་བསྡད་ཀྱི་ཡོད་རེད་བ། འདི་སོང་ཙང་གཞི་རྩའི་མི་སེར་ཞུ་བ་དེ་ཁྱེད་རང་ཚོ་ཐོབ་ཐང་རེད་ཟེར་རྒྱ་གར་ཁྲིམས་ཐོག་ནས། ཡིན་ནའི་བོད་མི་སྒྲིག་འཛུགས་འདི་ཨ་ནི་སྐྱབས་བཅོལ་བ་གི་བདེ་སྡུག་ལྟ་ཡ་རེད། དེ་ཡིན་དུས་ད་ལྟའི་ཆ་ལ་མི་སེར་ཞུ་མཁན་ཉུང་ཤས་ཡིན་དུས་སྐབས་ལ་ང་ཚོའི་གནས་ཚུལ་ཆེན་པོ་ར་གང་ཆགས་ཀྱི་ཡོད་མ་རེད། ད་མང་པོ་ཅིག་ཆགས་པ་ཡིན་པ་ཡིན་ན་ད་རྒྱ་གར་མི་སེར་ཆགས་ཚར་བའི་གཞུག་ལ་ཁོ་རང་ཚོ་ཐོབ་ཐང་དེ་ད་རྒྱ་གར་གཞུང་ནས་ཞུ་དགོས་རེད་མ་གཏོགས། ཨ་ནི་ཡང་བོད་མི་སྒྲིག་འཛུགས་ནས་ཨ་ནི་ཐོབ་ཐང་ཞུས་པ་ཡིན་པ་ཡིན་ན། ཨ་ནི་གཞིས་ཆགས་ཀྱི་ས་ཆ་ཡིན་པ་ཡིན་ནའི་རེད། ཁང་པ་ཡིན་ནའི་རེད། ཐོབ་ཐང་མང་པོ་ཅིག་རག་གི་རེད་རག་གི་མ་རེད། ཕྱི་ནས་ང་ཚོ་རོགས་དངུལ་རག་རྒྱུ་དེ་རག་གི་རག་གི་མ་རེད་ཟེར་དྲི་བ་རང་བཞིན་སླེབས་ཡོང་གི་རེད་བ། ཨ་ནི་འདི་གའི་ཆོག་དང་མ་ཆོག་ཨ་ནི་རིམ་པས་རིམ་པས་ཨ་ནི་དབྱེ་བ་ཕྱེ་ཡོང་གི་རེད་བསམ་གྱི་འདུག་ཡིན་ནའི་ང་ཚོ་ཁ་སང་ད་ག་རང་ཞུས་བསྡད་ཀྱི་ཡོད། རྒྱ་གར་གཞུང་ཁ་མཆུ་རྒྱག་ཡ་འདི་འགྲིག་གི་མི་འདུག་གང་ཟེར་ན་ཁོ་རྒྱ་གར་གཞུང་ཧ་ལས་པའི་བཀའ་དྲིན་ཆེན་པོ་ཞེ་དྲག་རེད། བོད་མི་དེ་རྒྱ་གར་ལ་གནས་པའི་འབུམ་གཅིག་གི་འཚོ་བ་ཡིན་ནའི་རེད། སློབ་གྲྭ་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་རྒྱ་གར་གཞུང་ལས་ལྷག་བཀའ་དྲིན་ཆེ་ཡ་ཡོད་མ་རེད། དེ་སོང་ཙང་ནི་སོ་སོའི་གཞུང་བཀའ་དྲིན་ཆེན་པོ་འདི་འདྲ་ཅིག་ལ་ཁ་མཆུ་བརྒྱབ་པ་ཡིན་པ་ཡིན་ན་དེ་ལན་པོ་ཞིག་མཐོང་གི་མི་འདུག་བཀའ་དྲིན་བསམ་པའི་རྣམ་པ་དེ་མཐོང་གི་མི་འདུག་འདི་ཡག་པོ་མི་འདུག་བྱས་བྱས་ང་ཚོས་ཞུས་བསྡད་ཀྱི་ཡོད་རེད་ལགས། རེད། དེ་ནས་ནི་སྔ་ལོ་སྲིད་སྐྱོང་མཆོག་སྲིད་སྐྱོང་གི་དམ་འབུལ་བཞེས་མ་ཐག་པའི་གནས་སྐབས་འདི་འདྲ་ཅིག་ལ་ཡ་ཨ་རིའི་NED་དམངས་གཙོ་ཐེབས་རྩ་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ལ་ཡ་ཆེ་བསྟོད་ཀྱི་ཨ་ནི་གཟེངས་རྟགས་གནང་བ་རེད། ཕྱོགས་གཅིག་ནས་བོད་མིའི་དམངས་གཙོ་ཡར་རྒྱས་འགྲོ་བཞིན་པ་རེད། ཡིན་པའི་ཕྱོགས་གཞན་པའི་ཅིག་ནས་ཡང་འོས་བསྡུའི་སྒྲིག་གཞི་ལ་ཡ་བསྐྱར་བཅོས་ཡོང་བ་རེད། ང་ཚོས་ཟླ་བ་གཉིས་གསུམ་མར་ཕྱི་མིག་བལྟས་པ་ཡིན་ན། འོས་བསྡུའི་སྒྲིག་གཞི་བསྐྱར་བཅོས་དང་འབྲེལ་བའི་ཐོག་ནས་ཨ་ནི་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་གི་ཨ་ནི་བཀའ་ཤག་མར་གྲོས་ཚོགས་ནས་ཕེབས་པ་རེད། མང་པོ་ཅིག་གིས་ད་ལྟ་ཧ་གོ་གི་ཡོད་ས་མ་རེད། ག་རེ་བྱས་ནས་ཕེབས་པ་རེད། གནད་དོན་ག་རེ་ཆགས་པ་རེད་ལབ་ནས་འདིའི་ཐོག་ལ་ཡ་འགྲེལ་བཤད་གནང་རོགས་གནང་ཞུ་ཡིན། གསལ་པོ་རེད་བྱས་ཅིག་ཞུ་ཡ་ཡིན། གང་ཟེར་ན་ད་འོས་བསྡུ་ལ་གནས་ཚུལ་ཆགས་པ་རེད་བ། ཨ་ནི་འོས་བསྡུ་ལྷན་ཁང་ནས་འོས་བསྡུ་འགན་འཛིན་དང་ཕྱག་རོགས་རྣམ་པ་གཉིས་ཀྱིས་མཐའ་མ་དེ་ལ་སྡོམ་དེ་ག་རེ་བརྒྱབ་པ་རེད་ཟེར་ན། འོས་བསྡུ་སྔོན་འགྲོ་དང་དངོས་གཞི་ཞེས་ཐེངས་གཉིས་བྱས་ཏེ་རྩ་བ་ནས་ཡག་པོ་མི་འདུག་ཐེངས་གཉིས་པ་བྱེད་ཡོང་དུས་ག་ལ་རང་བཞིན་གྱི་རྙོག་དྲ་མང་པོ་ཞེ་པོ་ཞིག་ལངས་ཡོང་གི་འདུག་ཐེངས་དང་པོ་དང་གཉིས་པ་གཟིགས་གནང་དང་། སྙན་ཞུ་ཕུལ་མཁན་རེད། ཇི་ཡོད་རེད་པ། འགྲིག་སོང་འགྲིག་མི་སོང་ཟེར་མཁན་རེད། སྤྱི་ཚོགས་ནང་འཁྲུག་ཆ་དེ་བོ་ཚང་མ་སྔོན་འགྲོ་རྗེས་ལ་དངོས་གཞི་སྐབས་ལ་ཆགས་སོང་། འོས་བསྡུ་ལྷན་ཁང་གི་འགན་འཛིན་དང་ལས་རོགས་རྣམ་པ་གཉིས་ད་དེ་དུས་གོང་ལ་འོས་བསྡུ་སྟངས་འཛིན་བྱེད་མཁན་ཁོ་རང་ཚོ་རེད་པ། ཁོ་རང་ཚོ་གི་མྱོང་ཚོར་གཞི་བཞག་པའི་ཐོག་ནས་སྡོམ་དེ་ག་རེ་བརྒྱབ་པ་རེད་ཟེར་ན། འོས་བསྡུ་གཅིག་བྱས་ན་དྲག་ཤོས་རེད་ཤག་འདི་རྒྱ་གར་ལ་ཡང་འོས་བསྡུ་གཅིག་བྱེད་ཡོང་གི་རེད། འཛམ་གླིང་ཡོངས་ལ་འོས་བསྡུ་གཅིག་བྱེད་དགོས་རེད། འགའ་ཤས་ཨ་རི་ལ་གོ་ཐོས་ཐེ་གོ་གནས་ཐེ་ཅིག་གཉིས་བྱེད་དགོས་རེད་ཟེར་གི་འདུག་ཨ་རི་ལ་གཉིས་བྱེད་དགོས་མ་གཅིག་བྱེད་དགོས་རེད། ག་ཟེར་ན་རྒྱལ་ཡོངས་མི་མང་འོས་ཤོག་བླུགས་ཏེ་གཅིག་ལ་བྱེད་དགོས་མ་རེད། ཐེངས་དང་པོ་འདི་ད་སོ་སོ་ཆབ་སྲིད་ཚོགས་པ་ནང་ཁུལ་བྱས་བསྡད་དགོས་རེད་པ། འདི་རེད། འདི་འཛམ་གླིང་ཡོངས་ལ་གཅིག་བྱེད་དགོས་འདུག་གཅིག་བྱེད་དགོས་འདུག་གསུང་ཡ་འདི་རེད། འདི་ལ་བཀའ་ཤག་གིས་100%་མོས་མཐུན་བྱས་བྱས་འདི་དུས་ང་སྲིད་སྐྱོང་གང་ཟག་བྱས་པའི་ནས་འོས་བསྡུ་ཆ་ཤས་ལེན་མཁན་ཡིན་དུས་ཁ་ལ་ཏན་ཏན་རང་ད་2011་གི་འོས་བསྡུ་བླུག་སྟངས་དང་2016་འོས་བསྡུ་བླུག་སྟངས་བལྟས་པ་ཡིན་ན་ཐེངས་གཅིག་རང་བྱས་ན་ཡག་པོ་འདུག་བྱས་བྱས་དེ་དངོས་ཀྱི་གྲོས་ཚོགས་ལ་ང་ཚོས་ཀྱི་བཀའ་ཤག་གི་གྲོས་ཆོད་ཅིག་འཁྱེར་བྱས་ད་ཚོགས་ཆུང་བཙུགས་དགོས་ཀྱི་འདུག་ཚོགས་ཆུང་བཙུགས་བྱས་ཨ་ནི་འདི་ནས་ང་ཚོ་མཇུག་མ་བགྲོ་གླེང་བྱས་བྱས་ཁྲིམས་འཆར་གསར་པ་ཅིག་དགོས་ཀྱི་འདུག་ཟེར་དུས་ཚོགས་ཆུང་བཙུགས་པ་རེད། ཡིན་ནའི་ཕ་གི་ནང་ཕྱག་བརྐྱངས་བྱས་ད་འོས་བསྡུ་ཐེངས་གཅིག་བྱེད་མཁན་ཐེངས་གཉིས་བྱེད་མཁན་ཟེར་དུས་ཁོང་གྲོས་ཚོགས་འཐུས་མི་གསུམ་གྱིས་ཨ་ནི་ཁོ་རང་ཚོ་ཐེངས་གཉིས་བྱེད་ཀྱི་ཡིན། ད་ལྟ་བཀའ་ཤག་གི་སྐུ་ཚབ་དང་འོས་བསྡུ་འགན་འཛིན་གཉིས་ཀྱིས་ཕྱག་བརྐྱངས་བྱས་ང་ཚོ་ཐེངས་གཅིག་རང་ཡིན་བྱས་ཡོང་དུས་ཁ་ལ་ད་ཐོག་མ་འོས་བསྡུ་ལྷན་ཁང་དང་བཀའ་ཤག་གི་དགོངས་དོན་གཞིར་བཟུང་། རེད་བ། ཨ་ནི་ཕ་གིའི་འཆར་གཞི་ཕུལ་བ་ཅིག་རེ་བ་བྱས་པ་ནང་བཞིན་མ་འགྲུབ་བྱས། རང་བཞིན་གྱིས་ད་ག་ཟེར་དགོས་རེད། རང་འཇགས་ཐེངས་གཉིས་རང་ད་དུས་ཚོད་ཐུང་རུ་བཏང་རེད་མ་གཏོགས་ཐེངས་གཉིས་རང་ཆགས་ཡོང་དུས་ཁ་ལ་ད་འདི་བཀའ་ཤག་གིས་འགྲིག་གི་མི་འདུག་ང་ཚོས་རྣམ་འགྱུར་ཞིག་སྟོན་དགོས་ཀྱི་འདུག་གང་ཡིན་ཟེར་ན། ཁྲིམས་འཆར་ཁུངས་ཡོང་མཁན་བཀའ་ཤག་རེད། འོས་བསྡུ་ལྷན་ཁང་གིས་གསུངས་བཞག་པ་ཅིག་རེད། ད་རྣམ་འགྱུར་སྟོན་དགོས་ཀྱི་འདུག་སྟོན་སྟངས་དེ་ག་འདྲ་སྟོན་དགོས་ཀྱི་འདུག་ཟེར་ན། ད་ཁྲིམས་འཆར་ཁུངས་པའི་སྐབས་ལ་ང་ཚོ་དགག་བྱ་རྒྱག་ཡ་ཅིག་ཡོད་རེད། དགག་བྱ་བརྒྱབ་པའི་ཐོག་ནས་བསམ་ཚུལ་ཞུ་ཡ་ཅིག་ཡོད་རེད། ཡིན་ན་ཡང་ང་ཚོ་དེ་དུས་གང་ད་ད་ལན་ཞུས་བཞག་ནའི་འགྲིག་གི་འདུག་ཚོགས་གཙོ་ལ་ཡིན་པ་ནས་གསལ་པོ་ཞུས་ཡོད་རེད། ང་ཚོ་བཀའ་ཤག་ལངས་ཕྱོགས་དེ་འདྲ་ཡིན་ད། འདི་སོང་ཙང་གལ་ཏེ་ཨ་ནི་བཀའ་ཤག་ལ་གོ་སྐབས་དང་ཆ་ཚང་རག་མ་རག་དེ་འདྲ་བྱས་པ་ཡིན་པ་ཡིན་ན་ང་ཚོ་ནི་ལངས་ནས་འགྲོ་གི་རེད་ད་བྱས་བྱས་ད་དངོས་གནས་ཞུ་དགོས་ས་གང་ཡོད་མ་རེད། ཚོགས་གཙོ་ལ་ཆ་ཚང་ཞུས། ཚོགས་ཆུང་ལ་ཡིན་པ་ཡིན་ན་དང་པོ་རང་གྲ་སྒྲིག་བྱས་བྱས་ད་ཚོགས་ཆུང་དེ་ཚོགས་གཙོ་དེ་དེ་དུས་གང་དཔལ་འབྱོར་བཀའ་བློན་ཆགས་ཡོང་གི་ཡོད་རེད་བ། ད་ཚོགས་གཙོ་ནས་ཆ་ཤས་ལེན་ཐུབ་ཀྱི་མ་རེད་ད། ཨ་ནི་ཁྲིམས་འཆར་དང་འབྲེལ་བའི་འགྲེལ་བཤད་ག་རེ་རྒྱག་དགོས་ཡོད་པ་ཡིན་ནའི་ཚོགས་ཆུང་གནང་དགོས་རེད་ད་བྱས་བྱས་ནང་དོན་གསལ་པོ་ཞུས་བཞག་ཡོད་རེད། ད་ནི་དགག་བྱ་རྒྱག་ཚར་བའི་གཞུག་གུ་ལ་ད་འདི་ང་ཚོས་ག་རེ་ཞུ་དགོས་རེད་ཟེར་ན། ད་བགྲོ་གླེང་མ་བྱུང་སྔོན་ལ་ད་ཐེངས་གཉིས་བྱས་པ་འདི་ཁྲིམས་འཆར་ཁུངས་ཚར་བ་རེད། ད་ཐེངས་གཅིག་བྱས་ན་འོས་ཐེངས་གཅིག་བླུགས་ན་ག་འདྲ་ད་ག་ནང་བཞིན་ཁྲིམས་འཆར་གསལ་པོ་ཅིག་བྱུང་བ་ཡིན་ན་གྲོས་ཚོགས་ལ་གདམ་ཁ་ཡག་པོ་རག་གི་རེད། ཐེངས་གཉིས་བྱས་པ་འདི་འདྲ་འདི་འདྲ་ཡོང་ས། ཐེངས་གཅིག་བྱས་འདི་འདྲ་འདི་འདྲའི་ཁྲིམས་འཆར་གཉིས་ཡོད་པ་ཡིན་ན། ཨ་ནི་ང་ཚོ་ཆ་ཤས་ལེན་ཐུབ་ས་རེད་ཟེར་དུས་གང་དེ་ཡོད་མ་རེད། ད་འདི་བརྗོད་པ་དང་པོ་འགྲོ་བཞག་གི་ཡིན་གསུང་དུས་གང་ལ་ད་ང་ཚོ་རྣམ་འགྱུར་སྟོན་བྱས་ད་ང་ཚོ་ཐོག་མ་རང་ནས་འོས་བསྡུ་ལྷན་ཁང་དང་མཉམ་དུ་བཀའ་ཤག་གི་ཡོད་རེད་བ། ད་ཁོ་ཐེངས་གཅིག་བླུགས་ན་དགེ་མཚན་ཆེན་པོ་འདུག་ཟེར་བ་ལངས་ཕྱོགས་འདི་ལ་ཁྲིམས་འཆར་འདི་ཁུངས་དགོས་ཀྱི་ཡོད་ཆེད་དུ་ཚོགས་ཆུང་བཙུགས་པ་འདི་འགྲུབ་མ་སོང་། ད་ལན་ཡིན་ནའི་ཡང་གོ་སྐབས་རག་གི་མི་འདུག་འདི་སོང་ཙང་རྣམ་འགྱུར་སྟོན་ཡ་ཆེད་དུ་ལངས་བཞག་པ་ཅིག་རེད། དེ་མ་གཏོགས་གྲོས་ཚོགས་ལ་གུས་བརྩི་མ་བྱས་པ་དང་ཅིག་རྗེས་ལ་ད་ཁོ་བཤད་མཁན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་ནས་གང་ཡིན་མ་རེད། ཡིན་ནའི་ཡང་ད་ཁྲིམས་འཆར་ཨ་ནི་བརྗོད་པ་དང་པོ་ཕེབས་པ་རེད། བརྗོད་པ་དང་པོ་ཕེབས་བྱས་ཨ་ནི་བརྗོད་པ་དང་པོ་དངོས་གཞི་ནས་མཚམས་བཞག་ནའི་འགྲིག་གི་ཡོད་རེད། དེ་ནས་བརྗོད་པ་དང་པོ་ཆ་ཚང་ཨ་ནི་ཉིན་རྒྱབ་བར་དུ་ཕེབས་ཡོང་དུས་གང་ལ་ཨ་ནི་ང་ཚོ་བཀའ་ཤག་གིས་ད་བརྗོད་པ་དང་པོ་ཕེབས་ཚར་བའི་གཞུག་ལ་ཆ་ཤས་ལེན་ཐུབ་ཡ་མི་འདུག་ཞེས་གསལ་པོ་ཞིག་ལ་ཞུས་ཚར་བ་རེད་བ། ཨ་ནི་ང་རང་ཚོ་ཡིན་ནའི་ཡང་ཉི་མ་གཅིག་མན་ཕྱི་ལོགས་ལ་ལྷག་པ་རེད། ལྷག་དགོས་དོན་དེ་ཨ་ནི་བརྗོད་པ་དང་པོ་ཕེབས་ཚར་ཡོད་དུས་གང་ལ་ཆ་ཤས་ལེན་མི་འདུག་ང་ཚོ་བསྡད་བཞག་རེད་མ་གཏོགས་ང་ཚོ་ཡིན་གཅིག་མིན་གཅིག་ཉི་མ་གང་ཚ་བསྡད་ཀྱིན་ཟེར་མཁན་གང་ཡོད་མ་རེད། ཨ་ནི་སྐར་མ་15་རྗེས་ལ་བརྗོད་པ་དང་པོ་བཀག་གི་ཡིན། བཀའ་ཤག་དགོངས་ཚུལ་ང་ཚོས་ཀྱི་དགོངས་པ་བཞེས་ཀྱི་ཡིན་ཟེར་ལབ་ན་སྐར་མ་15་རྗེས་ང་ཚོ་ནང་ལ་འཛུལ་སླེབས་རེད། ཡིན་ན་ཡང་བཀའ་ཤག་གི་ལངས་ཕྱོགས་དེ་ད་ལྟ་ཡིན་ནའི་གསལ་པོ་ཞིག་རེད། འོས་བསྡུ་ཐེངས་གཅིག་བླུག་གི་རེད། གང་ཟེར་ན་འཛམ་གླིང་ཡོངས་ཐེངས་གཅིག་བླུག་གི་ཡོད་རེད། ད་མང་གཙོ་ཡར་ཐོན་ཅན་རྒྱལ་ཁབ་ཚོ་ཟེར་གི་ཡོད་རེད་ད། གང་ཟེར་ན་རྒྱུ་མཚན་མང་པོ་ཞེ་དྲག་ཡོད་རེད། འོས་བསྡུ་ཟེར་མཁན་དེ་རྙོག་དྲ་ཆེན་པོ་ཞེ་དྲག་རེད། ཞབས་བཀྱག་དང་སྐུ་དབང་དང་ཅི་ཡོད་རེད་བ། འདི་གའི་སྒང་ལ་རྩོད་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་ནང་དུ་འདི་འདྲ་ཞེ་དྲག་ཡོད་མ་རེད། དེ་སྤྱི་ཡོངས་ནས་ད་གཟིགས་གནང་དང་ད་ལྟ་ཉེ་ཆར་རྒྱ་གར་ནང་ལ་ཡིན་ནའི་ཡང་མི་བསད་དེ་འདྲ་བྱེད་ཀྱི་འདུག་བ་རེད་བ་ད། འོས་བསྡུ་རྙོག་དྲ་ག་ཚོད་ཡོང་གི་འདུག་རྙོག་དྲ་ཆེན་པོ་ཞིག་རེད། ད་དེ་ལ་དུས་ཚོད་ག་ཚོད་མང་ང་བྱུང་བ་ཡིན་ནའི་རྙོག་དྲ་ཆེ་རུ་རེད། ད་གཙོ་བོ་དེ་རེད། ཨ་ནི་ང་ཚོ་ད་ནང་པ་སངས་རྒྱས་པའི་ཆོས་ཐོག་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་མནན་བཞག་པའི་མི་རྐྱང་རྐྱང་ཡིན་དུས་སྐབས་ལ། ཨ་ནི་ད་སྔོན་འགྲོ་བླུགས་ཚར་བའི་གཞུག་གུ་ལ་ཨ་ནི་དངོས་གཞི་ལ་ཡིན་ནའི་དུས་ཚོད་རིང་པོ་གནང་བ་ཡིན་ན། ད་སྔོན་འགྲོ་དངོས་གཞི་བར་ཁྱད་པར་ག་རེ་ཡོད་རེད། ཤོར་འགྲོ་མཁན་ཚོ། རེད་བ། ཐོབ་འགྲོ་མཁན་ཚོ། མར་འཐེན་ཟིན་ནའི་རེད། ཕར་འབུད་རྒྱག་བརྒྱབ་ཟིན་ནའི་རེད། ཨ་ནི་ཁོ་རང་ཚོ་མེད་པ་སོ་སོ་ཡར་འཛེག་དགོས་ཀྱི་ཡོད་རེད་བ། ད་རེད་བ་ལ། ད་འདི་འཛེག་ཡ་གོ་སྐབས་སྤྲད་པ་ཡིན་ན། ཨ་ནི་རང་བཞིན་གྱིས་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་མནན་བཞག་པའི་གི་མི་རྐྱང་རྐྱང་ཡིན་དུས་སྐབས་ལ། རང་བཞིན་གྱིས་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་རྣམ་འགྱུར་འདི་རྣམ་པ་འདི་ཐོན་ཡོང་གི་རེད། ཐོན་ཚར་བའི་གཞུག་གུ་ལ་ཆོལ་ཁ་གི་རྣམ་པ་ཐོག་ནས་ཐོན་ཡོང་གི་རེད། ཞེ་སྡང་རྣམ་པ་ཐོག་ནས་ཐོན། མཚན་ཤས་ཐོན་ནས་ཐོན་ཡོང་གི་རེད། ད་འདི་ཆོས་བརྒྱུད་ཐོག་ནས་མ་འོངས་པ་ཐོན་ཡོང་གི་རེད། འདི་ཕན་ཐོགས་ཅི་ཡང་ཡོད་མ་རེད། དེ་ཐེངས་གཅིག་རང་གནང་དགོས་ཀྱི་འདུག་གཙོ་ཆེ་ཤོས་ཨ་ནི་ད་རྒྱ་ནག་གཞུང་ནི་དཀྲོག་གཏམ་སྤེལ་མཁན་ཡིན་པ་ཡིན་ན་ཡང་། ཁོ་རང་ཚོ་ད་དྲ་རྒྱ་བརྒྱུད་བྱས། སྤྱི་ཚོགས་དྲ་རྒྱ་བརྒྱུད་བྱས་གོ་སྐབས་སྤྲད་བྱས། མིང་མེད། སྤྱི་ཚོགས་ནང་འགན་མ་ཁུར་མ་དགོས་མཁན་རྒྱ་མི་གི་རྒྱུག་ཁྱི་འདི་གས་ཚང་མ་ནང་ལ་ཝི་ཅེཊ་གཙོས་པའི་འདི་གས་ཀུན་གཅིག་བཤད་ཡོང་དུས་སྒང་ལ། སྔོན་མ་2011ང་དྲན་གྱི་ཡོད། སྐད་ཆ་ཅིག་བཤད་དགོས་ཀྱི་ཡོད་ན། གཞིས་ཆགས་ཡོངས་ལ་ཁྱབ་དགོས་ཀྱི་ཡོད་ན། བདུན་ཕྲག་གཉིས་ཏག་ཏག་དགོས་ཀྱི་རེད། ད་དང་ཚོ་ཆུ་ཚོད་2ནང་ལ་ཁྱབ་འགྲོ་གི་ཡོད་རེད། མ་འོངས་པ་ད་སྐར་མ་2ལ་ཁྱབ་འགྲོ་གི་རེད་བ། ད་ལྟ་ག་ཚོད་དུས་ཚོད་ཡོང་རྙོག་དྲ་ཆེ་རོགས་མ་གཏོགས་ཡོད་མ་རེད། དུས་ཚོད་ཐུང་ཐུང་བྱེད་ཤོག་བྱས་པ་ཡིན་པ་ཡིན་ན་སྤྱི་ཡོངས་ནས་ཕན་གྱི་རེད་བྱས་རྗེས། ད་ལྟ་བཀའ་ཤག་གི་ལངས་ཕྱོགས་ད་ལྟ་ཡིན་པ་ཡིན་ནའི་ཡང་ཨ་ནི་ད་ག་རང་གནས་བསྡད་ཡོད། འདི་སོང་ཙང་ཐོབ་མཁན་ཐོབ། ཤོར་མཁན་ཤོར། ཨ་ནི་འགན་འཁྱེར་བཞག་པ་ཡིན་ན་གཙང་གི་རེད། ཡག་གི་རེད། ད་ལྟ་འོས་བསྡུ་སྒྲིག་གཞི་དང་འབྲེལ་བའི་ཐོག་ནས་མཐའ་མ་འདི་ལ་ཡ་ད་འཛིན་སྐྱོང་ནས་བཟོ་བཅོས་གྲོས་འཆར་ཞིག་བསྣམས་ཕེབས་དགོས་ཀྱི་ཡོད་རེད། སྲིད་སྐྱོང་མཆོག་ནས་གྲོས་ཚོགས་དེ་ག་རང་ནང་ལོགས་ནས་ཡང་བསྐྱར་ཅིག་བརྒྱུད་ལམ་དེ་ག་རང་བརྒྱུད་ཡོང་དུས་ད་དུང་མུ་མཐུད་ནས་རེ་བ་གཟིགས་ཀྱི་ཡོད་ན། ཡིན་ད་ཡིན་ད་དེ་བགྲོ་གླེང་བྱེད་དགོས་ཀྱི་ཡོད་རེད་བ། ད་ཁོ་ང་ཚོ་གྲོས་ཚོགས་ལ་བཀའ་ཤག་ཐོག་ནས་གཟིགས་སྟངས་འདི་གྲོས་ཚོགས་ཀྱི་འགན་འདི་ཆོས་འགན་ཚོགས་པ་རེད། ཡང་གཞུང་འབྲེལ་ཚོགས་པ་རེད། གཞུང་མཉམ་དུ་ཕྱག་ལས་གནང་མཁན་གྱི་ཆགས་བསྡད་ཡོད་རེད། ད་ལྟ་བར་དུ་རེད། བཀའ་ཤག་གི་ཁྲིམས་འཆར་ཁུངས་བཞག་པ། གྲོས་ཆོད་ཁུངས་བཞག་པ་ལ་ནི་ཚད་མཐོ་བོ་ངོས་ནས་རྒྱབ་སྐྱོར་རག་བྱས། ད་ལྟ་བར་དུ་སྒྲུབ་བཞག་པ་དེ་འདྲ་མང་པོ་ཡོད་རེད། དེ་ནི་ང་ཚོ་གྲོས་ཚོགས་གཟིགས་སྟངས་འདི་མི་ང་ཚོ་པའི་ཕྱར་གྲུ་མཉམ་འདེགས་གནང་བྱས་རེད་བ། གནང་མཁན་ཅིག་ཡིན་དུས་སྐབས་ལ་ཨ་ནི་རྒྱུ་མཚན་བགྲངས་བྱས། ཨ་ནི་བགྲོ་གླེང་བྱས་བྱས། ཨ་ནི་མུ་མཐུད་ནས་ཨ་ནི་ང་ཚོ་འགྲོ་བ་ཡིན་པ་ཡིན་ན། གྲོས་ཚོགས་ནང་ཏན་ཏན་རང་གྲོས་ཚོགས་འཐུས་མི་མང་ང་གིས་ཨ་ནི་དགོངས་པ་བཞེས་ཀྱི་རེད་བསམ་པའི་དེ་སྔ་ཡང་ཡིད་ཆེས་བྱེད་ཀྱི་ཡོད། ད་ལྟའི་ཡིད་ཆེས་བྱེད་ཀྱི་ཡོད། མ་འོངས་པ་ལ་བཀའ་ཤག་སུ་ཕེབས་པ་ཡིན་ན་ད་ག་རང་ཡིད་ཆེས་བྱས་བྱས་ཕེབས་དགོས་རེད་མ་གཏོགས། ང་ཚོ་ཕར་ཕྱོགས་དང་ཚུར་ཕྱོགས་བྱས་བྱས་ཕེབས་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་སྒང་ལ་ཏན་ཏན་རང་ང་ཚོའི་གི་རེ་བ་དང་ཡིད་ཆེས་ཆ་ཚང་ཡོད་ཅེས་ཞུ་ཡ་ཡིན་ལགས། ལགས་སེ། ད་རིང་བཀའ་འདྲི་ཞུ་ཡས་འདི་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་འཛིན་སྐྱོང་བཀའ་ཤག་སྐབས་15པས་འདས་པའི་ལོ་གཅིག་ནང་ག་རེ་གནང་ཡོད་མེད་ལས་དོན་ཐོག་ལ་ཡང་ང་ཚོས་བཀའ་མོལ་ཞུ་གི་ཡོད་དུས། མང་ཚོགས་ནས་དོ་སྣང་ཆེ་ཤོས་བྱེད་ས་གཅིག་དེ་ཨ་ནི་སྲིད་སྐྱོང་མཆོག་སྔོན་མ་ལོ་སྔ་མ་སྲིད་སྐྱོང་འཁོད་པའི་མཇུག་ལ་ཡང་བུད་མེད་ད་བཀའ་བློན་དེའི་ཐོག་ལ་ཁོ་རང་ཚོ་དོ་སྣང་རེད། གླེང་སློང་ཤུགས་ཆེན་པོ། ད་དུང་ཡིན་ན་གི་ད་སྲིད་སྐྱོང་མཆོག་གིས་མ་བསྐོས་བར་ལ་ཡང་ད་སྤྱི་ཚོགས་ནང་ལ་ཡང་དེ་གླེང་སློང་མུ་མཐུད་ནས་བསྡད་ཡིན་ས་རེད། ངས་ག་རེ་བཀའ་འདྲི་ཞུ་གི་ཡིན་ཞུས་པ་ཡིན་ན། ཨ་ནི་ཅིག་སྲིད་སྐྱོང་མཆོག་བཀའ་ཤག་སྐབས་15དེ་བུད་མེད་བཀའ་བློན་མེད་པའི་ཐོག་ནས་གནང་ཡིན་ན། ཡང་ན་ནི་མ་རག་པ་ཡིན་ན། ད་དེ་གཟིགས་ཀྱི་གཟིགས་ཀྱི་གནང་ན་ལ་རེད། ཡིན་ད་བུད་མེད་བཀའ་བློན་བསྐོ་འདོད་ཡོད་བྱས་བྱས་ངས་དེ་སྔ་རང་ནས་གསལ་བསྒྲགས་ཞུས་བཞག་པ་རེད། 2011ལོ་བཀའ་ཤག་ལ་ལས་འགན་ད་ག་རང་ཞུས་ཡིན། ཨ་ནི་རབ་ཏུ་བྱུང་ན་རེད། ད་ང་རང་གདམ་ཁ་ཡོད་པ་ཡིན་ན་དགེ་འདུན་པ་གཅིག་བོད་ནས་གསར་དུ་ཡོང་མཁན་གཅིག་འདི་ནས་ཨ་ནི་བུད་མེད་གཅིག་འདི་ནས་ད་ཆོལ་ཁ་གསུམ་འདི་གའི་དགོས་ཀྱི་ཡོད་རེད་དེ། གཞིས་ཆགས་རང་ནས་འཚར་ལོངས་ཡོང་བཞག་པ་གཅིག་གཞོན་སྐྱེས་གཅིག་བྱས་བྱས། ད་ངས་ད་ཁོ་ཚོ་ང་ཚོ་མི་བདུན་ལ་གདམ་ཡ་ཡོད་མ་རེད་དེ། བགོ་བཤའ་བརྒྱབ་ཡོང་དུས་སྒང་ལ་ཁོ་འདི་གའི་ཚང་མ་ཆ་རྐྱེན་ཚང་བ་ཞིག་ཡོང་དགོས་ཀྱི་ཡོད་རེད་པ། དེ་འདི་དང་པོ་ཞེ་དྲག་ཡོད་མ་རེད། ད་ལའི་བཀའ་ཤག་འདི་ནང་ལ་ཧ་ལམ་གཅིག་འདི་ཁོ་2011ལོ་ལ་བསམ་བློ་བཏང་བ་དེ་ཨ་ནི་སྒྲུབ་ཡག་གི་ཁ་ཚོ་བོ་རེད། ཉེ་འགྲམ་ལ་སླེབས་པར་ད་དགེ་འདུན་པ་གཅིག་ཡོད་རེད། ཞེ་དྲག་ཡག་པོ་ཡོད་རེད། གསར་དུ་འབྱོར་མཁན་གཅིག་ཡིན་པ་ཡིན་ནའི་ཡང་ཨ་ནི་བཀའ་ཤག་ནང་བཀའ་བློན་ཕེབས་ཡོད་དུས་སྐབས་ལ་ཁོ་བོད་ནང་གི་བོད་མི་ཨ་ནི་གསར་དུ་འབྱོར་མཁན་སྐུ་ཚབ་ཀྱིས་མཚོན་གྱི་ཡོད་རེད། ཨ་ནི་བོད་ནང་གི་བོད་མི་རང་ཁོ་རང་བོད་རང་ཕེབས་མཁན་ཆགས་བསྡད་ཀྱི་ཡོད་རེད་པ། འདི་ཡིན་དུས་ཁར་ད་ཆོལ་ཁ་གསུམ་དང་ཨ་ནི་ཁོ་གཞི་རྩའི་གཞོན་པ་དང་ཚང་མ་ཡོད་རེད། ཨ་ནི་འཇོན་མཁན་རྐྱང་རྐྱང་རེད། ད་ལྟ་བཀའ་ཤག་ནང་བཀའ་བློན་ཕྱག་ལས་གནང་མཁན་ཚང་མ་མཆོག་ཏུ་གྱུར་པ་རྐྱང་རྐྱང་ཡོད། ད་བུད་མེད་ཅིག་ཡོང་ན་བསམ་བྱས་འོས་མི་ཨ་ནི་གྲོས་ཚོགས་ཕ་གིའི་མིང་ཐོ་ཕུལ་བ་རེད། ཨ་ནི་ད་ཡང་དགུང་ལོ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཆགས་བྱས་ཨ་ནི་ཕྱག་ལས་གནང་མ་ཐུབ། རྗེས་སུ་འཁེལ་དུས་སྒང་ལ་ནི་ཡང་མ་འགྲོ་བ་རེད་པ། ད་དུང་ང་རང་ཐོག་ནས་ཨ་ནི་ བསམ་བློ་ག་འདྲ་བྱེད་ཀྱི་ཡོད་མེད། འབད་བརྩོན་ག་འདྲ་བྱེད་ཀྱི་ཡོད་མེད་དེ་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་ངས་ག་དུས་ནས་ཞུས་བསྡད་ཀྱི་ཡོད། བུད་མེད་ནུས་སྟོབས་སྤེལ་ཟེར་ཡས་དེ་ང་རང་དེ་སྔ་ནས་བཀའ་ཤག་གཅིག་སྒྲིལ་ཟེར་དུས་གོང་ལ་ཆོལ་ཁ་དབྱེ་མེད་ཆོས་ལུགས་རིས་མེད་ཕོ་མོ་འདྲ་མཉམ་ཟེར་དེ་ལ་ང་ཡིད་ཆེས་བྱེད་ཀྱི་ཡོད། ཕྱོགས་གཅིག་ནས་ང་ཟེར་གྱི་ཡོད། ང་ཨ་མའི་བུ་ཡིན་པའི་ཆ་ནས། ཨ་ནི་བུད་མེད་ཅིག་གི་ད་བཟའ་ཟླ་ཡིན་པའི་ཆ་ནས། ཨ་ནི་བུ་མོ་ཅིག་གི་པཱ་ལགས་ཡིན་པའི་ཆ་ནས་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་དེ་སོང་ཙང་ཨ་ནི་ཁོ་བུད་མེད་སྲིད་ཇུས་བསྐྱར་བཅོས་བྱེད་ཡ་རེད། བུད་མེད་ཀྱི་ཚོགས་ཆེན་ཚོགས་ཡ་རེད། བུད་མེད་ཉིན་མོ་སྲུང་བརྩི་བྱེད་ཡ་རེད། ཨ་ནི་གཞིས་ཆགས་ཁག་རེད། སློབ་གྲྭ་ཁག་ག་པར་འགྲོ་བ་ཡིན་ནའི་བུད་མེད་ནུས་སྟོབས་དམིགས་བསལ་སློབ་གྲྭ་ཁག་ལ་བུ་མོ་ཚོ་ལ་བཙན་གཡེམ་བྱེད་ཡ་དེ་གི་རྩ་བ་ནས་འགྲིག་གི་མ་རེད་ད་བྱས་བྱས་ནན་པོ་ཐོག་ནས་ཞུས་བསྡད་ཀྱི་ཡོད། ཨ་ནི་ང་ཡིད་ཆེས་བྱེད་འདུག་འདི་སོང་ཙང་བཀའ་ཤག་ནང་ལ་ཡིན་པ་ནས་བུད་མེད་སྐུ་ཚབ་དགོས་ཡ་དེ་གལ་ཆེན་པོ་ཡིན་པ་ད་ལྟ་བརྩི་གི་ཡོད་ཞེས་ཞུ་ཡ་ཡིན་ལགས། བཀའ་ཤག་སྐབས་བརྒྱད་པ་ནས་ཨ་ནི་བུད་མེད་སྐུ་ཚབ་ཐོག་མ་ཕེབས་ཤག་སྐབས་བརྒྱད་པ་ནས་14་བར་ལ་ཡ་ཨ་ནི་བུད་མེད་སྐུ་ཚབ་འདུག་རེད་བ། སྐབས་12་སྐབས་ལ་ཟམ་གདོང་རིན་པོ་ཆེ་སྐབས་གཅིག་ལ་ཡ་ཨ་ནི་བུད་མེད་སྐུ་ཚབ་མེད་པ་རེད་ཤག་སྲིད་སྐྱོང་མཆོག་གིས་ད་ལྟ་གསུང་ཡ་བྱས་པ་ཡིན་ན་བཀའ་ཤག་སྐབས་15་དེ་བུད་མེད་བཀའ་བློན་མེད་པ་གནང་ཡ་ཡིན་གསུང་གི་རེད། དེ་ཟེར་གི་མེད་ལ། ལགས་སེ། བསམ་བློ་དེ་བུད་མེད་བཀའ་བློན་ཡོད་པར་བསམ་བློ་ཡོད་ཅེས་ཞུ་ཡ་ཡིན་ལགས། ང་ཚོ་ཉེ་ས་ནས་བལྟས་པ་ཡིན་ན། བོད་མིའི་སྒྲིག་འཛུགས་ནས་ད་ལྟ་སྲིད་སྐྱོང་གི་སྐད་དོད་དེ་དབྱིན་སྐད་ཐོག་ལ་ཡ་སྐད་དོད་དེ་President་གསུང་ཡ་དེ། ད་གོང་ས་མཆོག་གིས་ཚེས་པ་10་ཉིན་མོ་དེ་ལ་ཡ་གསལ་བཤད་གནང་བའི་ནང་ལ་བཀའ་སློབ་གནང་བའི་ནང་ལ་ཡ་President་དེ་ཕྱི་ལོགས་ནས་ཁ་ཅིག་གིས་Prime Minister་གསུང་ཡོད་དུས་དེ་ཆབ་སྲིད་ཀྱི་གནས་ཚུལ་ཆགས་ཀྱི་ཡོད་དུས་ང་ཚོས་President་ཞུས་ན་མ་འགྲིག་པ་མི་འདུག་བཀའ་གནང་སོང་བ་ལ། དེ་སྒྲིག་འཛུགས་ནས་ཡར་ཞུས་པ་ཆགས་ཀྱི་ཡོད་ན་གོང་ས་མཆོག་གིས་མར་ལམ་སྟོན་གནང་བ་ཆགས་ཀྱི་ཡོད་ན། ད་དེ་ཁ་སང་ནམ་རྒྱུན་གོང་ས་མཆོག་གི་བཀའ་སློབ་དང་འབྲེལ་བའི་ཐོག་ནས་བཀའ་ག་རེ་གནང་བ་ཡིན་ན་ཡང་དེ་བཀའ་ཤག་གིས་ཡིད་ལ་བཅངས་པའི་ཐོག་ནས་ལག་བསྟར་བྱེད་ཀྱི་ཡོད་རེད་མ་གཏོགས། གོང་ས་མཆོག་བཀའ་གནང་སོང་བྱས་བྱས་ང་ཚོའི་གི་མི་མང་སྤྱི་ཡོངས་ནང་ལ་ཕྱི་གསལ་ནང་གསལ་བྱེད་ཀྱི་ཡོད་མ་རེད། ཡོད་རེད། འགྲོ་སྟངས་དེ་སྔ་བཀའ་ཤག་ད་ལྟ་བར་ད་ག་རང་ཆགས་བསྡད་ཡོད་རེད། ཉེ་ཆར་ད་གོང་ས་མཆོག་གསུངས་པ་ད་ག་རང་རེད། ཨ་ནི་གཅིག་སྲིད་སྐྱོང་ཟེར་དེ་དབྱིན་ཇི་གི་ཐ་སྙད་དེ་Political Leader་བྱས་བྱས་འགྲེལ་བཤད་མང་པོ་དགོས་མ་དགོས་བྱས་President་བྱས་ན་གནང་ན་ཡག་པོ་འདུག་བྱས་བྱས་གོང་ས་མཆོག་གིས་གསུངས་པ་རེད། ད་ནི་ལོ་ཤས་སྔོན་རང་ནས་ཨ་ནི་འདི་སྒང་ལ་ནི་དགོངས་པ་ཡོད་པ་དེ་གསུངས་པ་རེད། ཨ་ནི་འདི་ལོ་ཤས་སྔོན་ནས་དགོངས་པ་ཡོད་བཞག་པ། ཨ་ནི་ཉེ་ཆར་ང་ཚོས་ལག་བསྟར་བྱས་བཞག་པ་འདི་ད་ག་རང་ཆགས་བསྡད་ཡོད་རེད། དེ་སོང་ཙང་ཨ་ནི་བོད་པའི་གི་སྲིད་སྐྱོང་ཐ་སྙད་འདི་རང་འཇགས་རེད། བཅའ་ཁྲིམས་དགོངས་དོན་འགན་དང་སྐུ་དབང་ག་རེ་ཡོད་པ་འདི་རང་འཇགས་རེད། འགྱུར་བ་ཅི་ཡང་ཡོད་མ་རེད། དབྱིན་ཇི་ཐ་སྙད་གཅིག་པོ་དེ་President་འགྱུར་བ་ཕྱིན་བཞག་པ་རེད། དེ་མ་གཏོགས་གཞན་འགྱུར་བ་གང་ཡོད་མ་རེད་ཅེས་ཞུ་ཡ་ཡིན་ལགས། མཐའ་མ་བཀའ་འདྲི་ཞུ་ཡ་ཅིག་ལ་ཡ། དམིགས་བསལ་བསྐོ་གཞག་དང་འབྲེལ་བ་ལ་ཡང་ཅིག་འདས་པའི་ལོ་འདིའི་ནང་ལ་ཡ་གནད་དོན་གཅིག་ཆགས་ཀྱི་འདུག་འདི་ད་ལྟའི་གནས་སྟངས་ག་རེ་རེད་ལགས། དམིགས་བསལ་བསྐོ་གཞག་ང་ཚོའི་གྲོས་ཚོགས་ནང་ཞུས་པ་ལྟར་གྲོས་ཚོགས་ནས་བཀའ་འཁྲོལ་ཐོབ་བྱས། ཨ་ནི་ང་ཚོ་དམིགས་བསལ་བསྐོ་གཞག་ལས་བྱེད་18་བར་དུ་གནང་ཆོག་གི་ཡོད་རེད། ང་ཚོ་དམིགས་བསལ་གནས་སྟངས་ཆགས་པ་ཡིན་པ་ཡིན་ན་དམིགས་བསལ་ལས་བྱེད་བསྐོས་བྱས་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་ཡིན་ན་ཕལ་ཆེར་བརྒྱད་དགུ་ཅིག་ཡོད་རེད། དེ་ཡིན་དུས་ད་ལྟའི་ང་ཚོ་ཁ་སང་ས་མིག་བརྒྱད་དགུ་སྟོང་པ་ལྷག་བསྡད་ཡོད་རེད། དེ་དུས་ང་ཚོས་འགའ་ཤས་དགོངས་ཚུལ་ལ་ད་ཡང་དམིགས་བསལ་མང་པོ་ཞེ་པོ་ཅིག་བསྐོ་གི་རེད་དགོངས་ཚུལ་དེ་འདྲ་བྱུང་སོང་། དེ་འདྲའི་གང་ཡང་བྱེད་དགོས་ཡོད་མ་རེད། དམིགས་བསལ་གནས་སྟངས་ཆགས་ན་དམིགས་བསལ་ལས་བྱེད་ཅིག་བསྐོ་དགོས་རེད། དེ་ང་ཚོ་བསྐོས་བྱས་རིམ་པས་རིམ་པས་འགྲོ་བསྡད་ཡོད་རེད་ལགས། དེ་གི་ལས་དོན་ཐོག་ལ་ཡང་ཁྱད་པར་ག་འདྲ་བཟོས་ན། དེ་ལས་དོན་ཐོག་ལ་ཁྱད་པར་ཡོད་རེད་བསམ་གྱི་འདུག་དཔེར་ན་ད་དེ་ལས་བྱ་རང་རག་ལས་གནས་སྟངས་རང་རག་ལས་ཀྱི་རེད་བ། དཔེར་ན་དེ་ཨུ་རུ་སུ་ལྟ་བུ་ཡིན་པ་ཡིན་ན་ཕ་གི་ལས་བྱེད་བསྐོ་ཡ་ལ་ཨུ་རུ་སུ་རང་ལ་ཁྲིམས་ཡོད་རེད་ད། ཕ་གི་གི་ཨུ་རུ་སུ་སྐད་ཤེས་ཀྱི་ཡོད་པ། ཨུ་རུ་སུ་ལག་ཁྱེར་དགོས་ཀྱི་ཡོད་པ་དེ་འདྲ་མང་པོ་ཡོད་རེད། ད་འདི་གས་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ཡོད་པའི་ལས་བྱེད་ཅིག་འཚོལ་ག་ཕྱིན་བཞག་པ་ཡིན་ན་དཔེ་ཁག་པོ་ཡོད་རེད་བ། གཅིག་ཡོད་རེད་དེ། ད་ཁོ་རང་ཨུ་རུ་སུ་དོན་གཅོད་སྔོན་མ་ཐེངས་གཉིས་གནང་ཚར་རྒྱུ་དེ་འདྲ་རེད། དེ་ཡོད་ཙང་ཨ་ནི་ཕ་གི་རང་ད་དམིགས་བསལ་གནས་སྟངས་བྱས། ད་ག་ནང་བཞིན་སྦྲ་སེལ་དོན་གཅོད་ཁབ་ལ་ཡང་ཧྥ་རེན་ཆི་སྐད་ཤེས་མཁན་དེ་འདྲས་ཅིག་དགོས་ཀྱི་ཡོད་དུས་དམིགས་བསལ་གནས་སྟངས་བྱས། དེ་དང་དེ་བཞིན་ཨ་ནི་ང་ཚོའི་ཨ་ནི་རྒྱ་ཡིག་འབྲེལ་མཐུད་པ་ཨོ་སི་ཀྲེ་ལི་ཡ་བསྐོ་ཡ་རེད། ད་འདི་གནས་སྟངས་རེ་རེ་རེ་ལ་དཔག་པའི་ཨ་ནི་ང་ཚོས་གཟིགས་ཀྱི་གཟིགས་ཀྱི་གནང་ཡོང་དུས་སྒང་ལ་ང་ཚོ་འདེམས་བསྐོ་ལྷན་ཁང་ལ་ཞུ་དགོས་རེད། དམིགས་བསལ་གནས་སྟངས་དེ་འདྲས་ཆགས་སོང་། དམིགས་བསལ་ལས་བྱེད་དེ་འདྲས་བསྐོ་གི་ཡིན་ཟེར་དུས་སྒང་ད་ལྟ་བར་དུ་འདེམས་བསྐོ་ལྷན་ཁང་གིས་དགག་པ་མེད་ན་བསྐོ་དགོས་རེད། བྱས་བྱས་ང་ཚོ་འགྲོ་བསྡད་ཡོད་ཅེས་ཞུ་ཡིན་ལགས། ལགས་ལགས་སེ། ངས་བཀའ་འདྲི་ཞུ་ཡ་ད་ག་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ད་རེས་སྐུ་ཉིད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལས་ཁུར་མཛད་ཁུར་བཞེས་ནས་ལོ་གཅིག་ཧྲིལ་པོ་འཁོར་བ་དང་བསྟུན་བྱས་འདས་པའི་ལོ་འདིའི་ནང་ལ་ཡ་འཛིན་སྐྱོང་ངོས་ནས་ལས་དོན་ག་རེ་གནང་ཡོད་པའི་ཐོག་ལ་ཡ་ཨ་ནི་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་ཐུགས་རྗེ་ཆེ་ཞུ་གི་ད་ག་ཡིན། ཐུགས་རྗེ་གནང་། ད་རེས་ནོར་ཝེ་རླུང་འཕྲིན་ཁང་བཅར་ཡ་རག་པ་དང་ཨ་ནི་ཡང་བཀའ་ཤག་གི་ཚབ་བྱས་བྱས་ཨ་ནི་ཕྱག་རོགས་བཀའ་བློན་རྣམ་པ་གི་ཚབ་བྱས་བྱས་བཀའ་ཤག་སྐབས་15་པའི་གི་ད་ཕྱག་ལས་ག་རེ་ག་རེ་གནང་གི་ཡོད་དང་མེད་ཐོག་ནས་ཨ་ནི་བཀའ་འདྲི་གནང་བ་ལྟར་ ང་རང་ཚོ་དགོངས་ཚུལ་གང་ཐུབ་ཅི་ཐུབ་ཞུས་བཞག་ཡོད། ཐུགས་ཕན་གསོས་པའི་རེ་བ་ཡོད། ཐུགས་རྗེ་གནང་། ཐུགས་རྗེ་ཆེ་དགོངས་དག་ཐུགས་རྗེ་ཆེ།